འོ་དེ་ནས་དེ་བྱས་ད་ཆོས་སྐྱོང་གི་སྐབས་ཀྱི་ཡིན་པ་རེད། ཆོས་སྐྱོང་གི་གདམས་པ་ཐུན་མོང་མ་ཡིན་པ་འབུལ་ཕྱོགས་བདུན་པ་ནི། འབུལ་ཕྱོགས་དུང་འདྲ་བ་21། ད་འབུལ་ཕྱོགས་དུང་འདྲ་བ་གཅིག་དང་འབུལ་ཕྱོགས་ཕུ་འདྲ་བ་གཅིག་གཉིས་ཡོད་པ་རེད། ད་འབུལ་ཕྱོགས་ཕུ་འདྲ་བ་དེ་དེ་ནི་གཏོང་མི་རུང་བ་ཡིན་པ་རེད། ད་འབུལ་ཕྱོགས་དུང་འདྲ་བ་དེ་དེ་ནི་ད་རྫ་ཁྲོད་འདྲ་པོ་དེ་འདྲའི་ནང་རྫ་རི་འདྲ་པོ་ཡོད་དེ་དེ་ཚོ་ནང་དེ་འབུལ་ཕྱོགས་དེ་བྱུང་ན་དེ་ཚོ་ཡག་འདྲ་པོ་ཁྱེར། ད་མ་ས་གི་དེ་ཚོ་ཐམས་ཅད་དེ་དུག་ཤས་ཆེ་བ་ཡིན་དུས་དེ་ཚོ་ཐམས་ཅད་དེ་ཤ་དེ་དེ་ནི་ཆོས་སྐྱོང་དེ་ཡག་པོ་འཇུ་མི་ཐུབ་པ་དང་དེ་འདྲ་པོ་ཅིག་ཡིན་དུས་དེ་ཡག་ག་ཚད་རྫ་ཁྲོད་ཀྱི་དེ་ནས་འབུལ་ཕྱོགས་ས་མཐོ་ས་དེ་འདྲ་གི་ད་རྫ་རི་གི་སྟོད་ལ་ཡ་དེ་ཡོད་བསྡད་པ་དེ་ཚོ་དེ་ཡག་ཤོས་འདྲ་པོ། འབུལ་ཕྱོགས་དུང་འདྲ་བ་21་ཁྱོང་ལ་གླ་རྩི་བཏབ་པའི་ནང་དུ་བཙོས་ལ་དུག་འདོན། སྡིག་སྲིན་ཟོང་འདྲེས་ཆུ་མ་བཙལ། འོ་ད་དེ་ནས་ཟོང་འདྲེས་ཅན་ཟོང་འདྲེས་དེ་རེད། ད་ཟོང་འདྲེས་ཟེར་གྱི་དེ། མགར་བས་ཟོང་མེར་བསྲེགས་ནས་བརྡུངས་པའི་དྲེག་པ་འཐོར་བ་དེ་ལ་དེ་ཟོང་འདྲེས་ཞེས་བརྗོད་པ་ཡིན་པ་རེད། མགར་བས་ཟོང་མེར་བསྲེགས་ནས་བརྡུངས་པའི་དྲེག་པ་འཐོར་བ་ཚོ། མགར་ར་གིས་ཟོང་བསྲེགས་ནས་དེ་ནས་ཐོ་བ་བརྒྱབ་ནས་བརྡུངས་འོང་དུས་དྲེག་པ་དེ་ཚོ་གོ་འཐོར་བསྡད་པ་དེ་འདྲ་ཅིག་འདུག་བ། དེ་འདྲའི་བསགས་པའི་དྲེག་པ་དེ་ལ་དེ་ནས་ཟོང་འདྲེས་ཞེས། ད་སྨན་ནང་གཏོང་ཆོག་གི་ཟོང་འདྲེས་དེ་དེ་དགོས་པ་ཡིན་པ་རེད། དེ་ཡིན་པའི་ཤེས་བྱེད་འདྲ་པོ་དེ། དེ་ནས་དྲུང་པ་བཀྲ་ཤིས་དཔལ་བཟང་གིས་མཛད་པའི། དེ་ནས་ཕྱི་མ་རྒྱུད་ཀྱི་འགྲེལ་ཆེན་རིན་ཆེན་བང་མཛོད་ལས། ཟོང་འདྲེས་ནི་ཟོང་མེར་བསྲེགས་ནས་བརྡུངས་པའི་དྲེག་པ་སྲབ་མོ་དེའོ་ཟེར། ཞེས་དང་། དེ་ནས་དྲི་མེད་བཤེས་སྤྲིང་ལས། ཟོང་འདྲེས་ཅེས་པ་ནི་ཟོང་མགར་བས་བསྲེགས་ལ་བརྡུངས་པའི་དྲེག་པ་ཡིན། འདིའི་འོར་དམུ་ཆུ་གློ་རྣག་ལུས་ཀྱི་ཆུ་སེར་སྐེམ་ལ་ཆམ་ནད་ལ་ཕན། ཟོང་སྣོད་མེས་བརྡུངས་པའི་དྲེག་པ་ལ་བྱེད་པ་ནོར་ཟེར། འོ་དེ་ལྟ་བུ་དེ། འོ་དེ་ནས་ཟོང་གི་སྣོད་དེ་འདྲའི་དེ་མེ་ཁ་ལ་བཙུགས་ནས་དེ་ལ་དྲེག་པ་འདྲ་པོ་ཅིག་ནག་པོ་མི་དྲེག་ཆགས་བསྡད་པ་དེ་ལ་བྱེད་པ་དེ་ནི་ནོར་བ་རེད་ཟེར། འོ་དེ་ལྟ་བུ་དེ་མེས་བརྡུངས་པ་ཟེར་གོ་དེ་མེ་ཡུན་རིང་དུ་དེ་ནི་མེ་ལ་ཐབ་ཐོག་ལ་ཡུན་རིང་པོ་བཙུགས་ནས་དེ་མེས་བརྡུངས་འགྲོ་བ་དེ། འོ་དེ་གི་དྲེག་པ་དེ་ལ་དེ་ཟོང་གི་སྣོད་དེ་ལ་མི་དྲེག་ཆགས་སོང་བ་དེ་འདྲ་བྱེད་པ་ལ་ད་ནོར་བ་རེད་ཟེར། འོ་དེ་ལྟ་བུ་ཅིག་གསུངས་པ་ཡིན། སྡིག་སྲིན་བཅས་ཟངས་འདྲེས་བཅས་ཆུ་མ་རྩི་སྟེ་མཁའ་འགྲོ་ལ་བུ་བཅས་སྐྱབས་འགྲོ་བཅས་དེ་བཞིན་ཞོ་ཕྱེ་རེ། ཐ་སྣོད་གན་འདྲ་ཞོ་ཐོག་ད་འདི་ཚོ་སྐབས་སུ་ཐ་དེ་སྐྱབས་འགྲོ་ཟེར་རྒྱུ་དེ་དེ་ནི་རྐྱང་པ་མ་ཎི་རྐྱང་པ་ཕོ་རྐྱང་དང་མོ་རྐྱང་དང་མ་ཎི་རྐྱང་པ་ཟེར་ཡོད་པ། ད་མ་ཎི་རྐྱང་པ་གི་འགྲོ་དེ་དེ་དགོས་ཡིན་པ་རེད། སྐྱབས་འགྲོ་ན་དེ་བཞིན་ཞོ་ཕྱེ་རེ། ཐ་སྣོད་གན་འདྲ་ཞོ་ཐོག་བྱུང་བ་བ་ཞོ་ལྡན་པ་བཞི་ཡི་བ་ཞོ་བླངས་ནས་ཆང་ནང་དྲོད་ཉག་ཙམ་ཕབ་ནས་དུག་བཏོན་པ་སྙིང་རྗེ་སྨན་སྣ་བདུན་པོ་བ་ཆུ་ཕོར་གང་ཙམ་གྱི་གན་འདྲའི་རིལ་བུ་དྲིལ་བཅས། ད་བ་ཆུ་དེ་ད་ལྟ་གོང་དུ་ཞུས་པ་ལྟར་བ་ས་དམར་སེར་ཆུ་བཅས། འོ་བ་ས་དམར་སེར་ཆུ་ཕོར་གང་ཙམ་གྱི་གན་འདྲའི་རིལ་བུ་དྲིལ། ཤ་པགས་སྦོས་ཤིང་ཆུ་སེར་ཤས་ཆེ་ན་དགའ་བདེ་གན་འདྲ་ཞེས་ཙམ་བསྣན། བསྣན་པ་དེ་དངོས་གཞིའི་སྨན་སྦྱོར་རོ། འདི་ཚ་ཤས་ཤིན་ཏུ་ཆེ་ན་སྲོག་ལ་ཐོབ་ཤ་བྱ་བ་ལས་གྲང་ཆུ་སོགས་ལ་གཏན་ནས་མི་གཏོང་ཅེས། ད་འདི་ཚ་ཆུ་དྲག་པོ་ལ་གཏོང་ན་མ་གཏོགས་དེ་ནི་གྲང་ཆུ་ལ་གཏན་ནས་མི་གཏོང་གསུངས་པ་ཡིན་པ་རེད། ད་སྲོག་ལ་ཐོབ་ཤ་བྱེད་ཟེར་དགོས་དུས། འོ་དེ་ནས་ཡང་ན་དེ་ནད་པ་ལ་ཐོབ། ནད་ལ་ཐོབ། ཡང་ན་ནི་དེ་ནས་སྨན་པ་ལ་ཐོབ། སྨན་པ་ལ་ཐོབ་ན་ནི་སྲོག་ལོག་ཐོབ་གི་རེད། འོ་དེ་ནས་ནད་ལ་ཐོབ་ན་ནི་ཁོ་འཆི་འགྲོ་གི་རེད་བ། དེ་ལ་ཐོབ་ཤ་བྱས་ནས་ཧ་ཐོབ་བྱེད་ཡ་དེ་འདྲའི་སྐབས་ཉེན་ཁ་ཆེན་པོ་དེ་འདྲའི་རིགས་མ་གཏོགས་གཞན་གྲང་ཆུ་སོགས་ལ་གཏན་ནས་མི་གཏོང་ཅེས། ད་སྣ་སེལ་དུ་ཨམ་བི་དྲུག་དང་ཞག་ཁ་ཡར་བསྟེན་ཟེར། ད་སྣ་སེལ་ཟེར་རྒྱུ་དེ་དེ་ནས་སྔོན་ལ་འགྲོ་བསྡད་མཁན་དེ། འོ་ད་དེ་འོ་སྔོན་དུ་འགྲོ་བ་དེ་ནས་འོ་དེ་ནས་སེམས་བདག་གི་སྨན་དེ་ལ་སྣ་སེལ་ཞེས། ད་དེ་གོ་ཚུལ་དུ་སྐྱེ་བ་བྱེད། ད་ཆུ་གི་དེ་ནས་ཆུ་ནད་ཀྱི་སྔོན་དུ་ལ་དེ་ནས་སྨན་དེ་ཨམ་བི་དྲུག་དང་ཞག་ཁ་ཡར་བསྟེན་ནས་ད་དེ་ག་རེ་ག་རེ་བྱེད་ཀྱི་འདུག་འོ་ཚོད་ལྟ་བྱེད་ཡ་འདྲ། སྣ་སེལ་དུ་ཨམ་བི་དྲུག་དང་ཞག་ཁ་ཡར་བསྟེན། གཟེར་སྐྱེས་ན་སྤང་ཚན་གྱི་དུགས་བྱ་ཟེར། སྤང་ཚན་སྤུ་རུ་ཟེར་གྱི་ཡོད་བ། འོ་དེ་སྤང་ཚན་ཟེར་མ་ཚད་ཚན་གྱི་རིགས་དེ་མང་པོ་རེད། འོ་དེ་ནས་དཔེར་ན་ཚན་གྱི་རིགས་དེ་ཚོ་ཐམས་ཅད་ལ་ཚན་འབྲི་ཚན་སྤང་ཚན་ཟེར། ད་དེ་དེ་སོ་ལོ་དམར་པོ་དེ་འོ་ཡང་ཚན་གྱི་རིགས་སོགས་ལ་འགྲོ་བདེ་བ་དེ་འདྲ་པོ་ཅིག་ཡོད་པ། འོ་དེ་འདྲ་ཡིན་དུས་གཟེར་ཐེབས་ན་སྤང་ཚན་གྱི་དུགས་བྱ། ཤིན་ཏུ་དྲོ་བར་ཡིབ། ཆུ་མདོག་སྔོན་པོ་བྱུང་ན་སྐྱེད་རན་པ་ཡིན་པས་ཤ་ཚིགས་མ་བཙགས་པའི་ཁུ་བ་ཕོར་ཆུང་དོ་ཙམ་བླུགས་ཟེར། ཤ་ཚིགས་མ་བཙགས་པའི་ཟེར་དགོས་དུས། ད་གི་ཤ་གི་དེ་ཤ་གཏུབ་བཞག་པ་དེ་གི་ཤ་གི་བསྐུས་དགོས་དུས། དེ་ནས་ཤ་གི་སྙིང་སྙིང་དེ་འོ་དེ་མ་གཏོང་བ་བྱེད། ཤ་གི་སྙིང་མ་བཙགས་པའི་ ཚིལ་མ་ཟེར་རྒྱུ་དེ་ད་ཤ་རྡོག་རྡོག་ཡོད་པ་དེ་ཚོ། ཤ་ཚིལ་མ་བཙགས་པའི་ཁུ་བ་ཕོར་ཆུང་དོ་ཙམ་བླུགས་ཟེར། ཚིལ་མ་བཙགས་པའི་ཁུ་བ་ཟེར་བ་ད་ཤ་གི་སྙིགས་རོ་དེ་ཚོ་ཡར་ལེན་དེ་མ་གཏོང་བ་བྱེད། ད་དེ་ནས་སྙིགས་རོ་བཙགས་པའི་ཁུ་བ་དེ་ཤ་ཁོ་རང་ཡིན་པ་དེ་ཁུ་བ་དེ་ཕོར་ཆུང་དོ་ཙམ་བླུགས་བྱས། དེ་ནས་ཞག་ཁ་ཡར་སྐོམ་ཆེ་རིགས་ཁྱེར་བཏུང་བ་མི་བྱའོ་བྱས། འོ་ད་ངལ་གསོ་སྐར་མ་ཁ་ཤས་ཀྱི་བརྗེ་རོགས་གནང་། འོ་ཡ་ད་སྐུ་ཚེ་རིང་། ད་ང་ཚོ་སློབ་ཚན་འགོ་འཛུགས། ད་བྱང་ལས་རླུང་ཐབས། ས་བཅད་སོགས་ལ་གཏོང་ཆོག་ནི་རུ་བ་གི་གཏོང་ཐབས་ཀྱི་ལག་ལེན་དེ་ཡིན་པ་རེད། ད་དེ་འདྲ་པོ་ཅིག་ཡིན་དུས། དེ་ནས་རླུང་རྟ་ཚབས་ཆེན་སོགས་ལ། སྟེང་ནས་སྨན་བཏང་ནས། སྟེང་ནས་སྨན་བཏང་ནས་འོག་ཏུ་ནི་རུ་གི་ནི་རུ་ཧའི་གྲོང་པ་གཉན་ཁ་ཤིན་ཏུ་གལ་ཆེ་བས་ཕྱི་རྒྱུད་ལྟར། ད་སྟེང་ནས་སྨན་བཏང་ནས་འོག་ཏུ་ནི་རུ་ཧའི་གྲོང་པ་ཤིན་ཏུ་གལ་ཆེ་ཟེར། ད་རླུང་རྟ་ཚབས་ཆེན་ལ་བརྟེན་ནས་དེ་ནས་སྨན་གཅིག་དང་འོག་ཏུ་ལ་ནི་རུ་ཧ་གི་གྲོང་པ་དེ་བྱས་ན་དེ་ནི་ཤིན་ཏུ་གལ་ཆེ་བ་ཟེར། ད་ཁོ་ཆི་རེད་ཟེར་ན་འདི་སྲོག་ལ་ཉེན་ཁ་ཆེན་པོ་ཡོད་པ་ཡོད་པ་རེད་བ། རླུང་རྟ་ཚབས་ཆེན་དེ་འདྲ། འོ་དེ་འདྲ་ཡིན་དུས་དེ་ནས་འོག་ཏུ་ནི་རུ་ཧ་གྲོང་པ་ཤིན་ཏུ་གལ་ཆེ་བས་ཕྱི་རྒྱུད་ལྟར་སྐྱེ་བོ་དངོས་ཡོད་ན་ཟེར། ད་སྐྱེ་བོ་ཟེར་རྒྱུ་དེ་འཇམ་རྩི་སོགས་མིག་མཐོང་གི་སྨན་བཤང་ལམ་ནས་ཁོང་དུ་འཕོ་བྱེད་ཀྱི་ཡོ་བྱད་དེ་ལ་དེ་ནས་སྐྱེ་བོ་ཞེས་བརྗོད་པ་ཡིན་པས། འོ་ད་དེ་སྐྱེ་བོ་དེ་གི་མཚན་ཉིད་འདྲ་པོ་དེ་སློབ་དཔོན་དཔའ་བོ་གིས་མཛད་པའི་སྙིང་པོ་བསྡུས་པ་ལས། དེ་སྙིང་སྦུ་གུ་གསེར་སོགས་དང་ཟེར། ད་དེ་སྙིང་ཟེར་དགོས་འདུག་གོང་གི་དེ་ཚིག་ལྷག་མ་དེ་འདྲེན་པའི་ཚིག་རེད། ད་འདི་གོང་གི་དེ་དེ་ནས་དེ་ལས་ཡ་གོང་ལ་ཡ་བཞག་རྒྱུ་ཚིག་དེ་ཉིད་རེད། ད་འདི་ང་རང་ཚོ་དགོས་ཡ་དེ་སྦུ་གུ་དེ་སྐྱེ་བོ་དེ་རེད་བ། དེ་སྙིང་སྦུ་གུ་གསེར་སོགས་དང་། ཤིང་རུས་འོ་མ་ལས་བྱས་པ། འོ་ད་གསེར་སོགས་ཟེར་གོང་དུ་གསེར་ལས་བྱས་པའི་སྦུ་གུ་བྱས། དངུལ་ལས་བྱས་པའི་སྦུ་གུ་བྱས། ཟངས་ལས་བྱས་པའི་སྦུ་གུ་བྱས། འོ་ད་འཁར་བ་ལས་བྱས་པའི་སྦུ་གུ་བྱས། དེ་ནི་སོགས་པའི་ཁོངས་སུ་དེ་ལྟ་བུ་ཅིག་བཅུག་ཆོག་པ་ཡིན་པ། དེ་སྙིང་སྦུ་གུ་གསེར་སོགས་དང་ཤིང་རུས་འོ་མ་ལས་བྱས་པ། ད་འོ་མ་ཟེར་རྒྱུ་དེ་རྒྱ་གར་གྱི་ཤིང་དེ་འདྲ་ཅིག་ད་འདི་ཤིང་དེ་འདྲ་ཅིག་གི་ཤིང་སྲ་ཞིང་མཁྲེགས་པ་དེ་འདྲ་བོ་ཅིག་གི་མིང་ཡིན་གསུངས། ད་འདི་གི་ལུང་ལ་སྐྱོ་གོང་འདྲ་བོ་དེ་འདྲ་འབྱུང་བ་གི་ཤིང་དེ་ཡིན་གསུངས་ནས། འོ་དེ་ལྟ་བུ་ཅིག་གསུངས་པ་རེད། འདི་ད་བོད་ལ་ཤིང་དེ་མེད་གསུངས་པ་རེད། ཤིང་རུས་འོ་མ་ལས་བྱས་པའི། བ་ལང་རྒྱུག་འདྲ་བུག་རྡོལ་མེད། འཇམ་ཞིང་དྲང་ལ་ཁ་ཟླུམ་པ། ལོ་གཅིག་མ་ལོན་སོར་ལྔ་ལ། ལོ་ཚད་ལོ་བདུན་པ་ཡི་བར། ཚད་ནི་སོར་དྲུག་ཡིན་པར་བཤད། ལོ་བདུན་པ་ཡི་བདུན་གཉིས་ཏེ། 12པ་ལ་སོར་བརྒྱད་བྱ། 16 ཡན་ཆད་སོར་དགུ་སྟེ། 20 ཡན་ཆད་སོར་12། ལོ་གཞན་དག་ལ་ན་ཚོད་དང་། སྟོབས་དང་ལུས་རྩལ་བརྟགས་ནས་ནི། ཚད་ནི་མངོན་པར་ཤེས་པར་བྱ། རྩ་བ་རང་གི་མཐེ་བོང་མཉམ། རྩེ་མོ་མཐེབ་ཆུང་ཚད་ཅན། རྩེ་མོ་མཐེབ་ཆུང་ཚད་དུ་བྱ། ལོ་གཅིག་ལོན་སོར་ནས་བཟུང་སྟེ། དེ་ཡི་ཕྱེད་ཕྱེད་གཅིག་ཞེས་བྱ། གང་ཞིག་རྩ་བའི་བུ་གའི་ཚད། སོར་མོ་གསུམ་ཚད་ཤོང་བ་མཆོག། མུན་ཀ་མ་ཤ་སྲན་མ་བཙོས། རྒྱ་ཤུག་འབྲས་ཤོང་རིམ་བཞིན་བྱ། རྩ་བའི་བུ་གའི་ཚད་བྱས་ནས། མཐར་ནི་བུ་ག་འགེབས་པར་བྱ། སྐེ་རྩ་རང་གི་སོར་གཉིས་བྱས། ཆུ་སེར་དགག་པ་གཉིས་པར་བྱ། དེ་ནི་སྐྱ་བོ་དགག་བྱ་བ། ར་ལུག་མ་ཧེ་ལ་སོགས་པའི། སྒོང་པ་ལས་གཉིས་གསར་བ་དང་། དམར་བཙོས་བུ་ག་མཐར་ཐུག་མེད། དྲི་ང་རྩ་རིང་མི་གསར་པ། སྨན་ནི་ལེགས་པར་བླུགས་བྱས་ལ། སྲད་བུས་དམ་པར་བཅིང་བར་བྱ་ཟེར། འོ་དེ་ལྟ་བུ་ཅིག་ལ་ད་སྐྱེ་བོ་ཞེས་བརྗོད་པ་ཡིན་པ་རེད། ད་དེ་སྐྱེ་བོ་ཟེར་རྒྱུ་དེ། འོ་ད་སྐྱེ་བོ་ཟེར་རྒྱུ་དེ། དེ་ནས་གསེར་ལས་བྱས་པ་འདྲ་པོ་སྐྱེ་བོ་དང་། དངུལ་ལས་བྱས་པ་འདྲ་པོ་སྐྱེ་བོ་དང་། ཨ་ནི་དེ་ཟངས་དང་། དེ་ནི་མ་བྱུང་ན་ཤིང་སྐྱེ་བོ་འདྲ་པོ་བྱས། ད་དེའི་འོག་དེ་ལ་ད་ང་རང་ཚོ་ལོ་ཆེ་ཆུང་གི་ཁོ་རང་ལོ་ཚད་འདྲ་པོ་དེ་ཚོ་གི་ཆེ་ཆུང་ལ་བརྟེན་ནས་སྐྱེ་བོ་དེའང་དེ་ནས་ཆེ་ཆུང་རང་རིགས་མི་འདྲ་བ་དེ་འདྲ་ཅིག་དགོས་པ། ཨ་ནི་སྐྱེ་བོ་དེ་གི་སྨན་བླུགས་ས་དེའང་དེ་ནས་ར་དང་ལུག་དང་དེ་འདྲ་གི་དེ་སྒོང་པ་དེ་ཕར་ཡག་པོ་ཅིག་མཉེས། མཉེས་ནས་དེ་ནས་ཕར་དེ་ནང་ལ་དེ་ནས་ག་རེ་ཟེར་གི་རེད། ཨི་ཁུང་འདྲ་པོ་དེ་འདྲ་མེད་པ་བྱས། འོ་དེ་འདྲ་གི་ནང་ལ་དེ་ནས་སྨན་དེ་བླུགས། སྨན་དེ་བླུགས་ནས་དེ་ནས་ཡ་དེ་སྐྱེ་བོ་གི་ད་ལྟ་གོང་དུ་ཞུས་པ། ད་གསེར་དང་ཟངས་དང་དངུལ་དང་ཤིང་དང་ལ་སོགས་པ་སྐྱེ་བོ་དེ་གི་དེ་ནས་ཁ་སྒ་རས་ཀྱིས་བཟོས་ནས་དེ་ནང་ལ་ཁ་དམ་པ་བསྡམས། ཨ་ནི་སྨན་དེ་ནང་དེ་བླུགས་ནས་དེ་ནས་བཤང་ལམ་ནས་སྨན་ནི་ཡར་འབྱིན་པ་བྱེད། ཡར་སྨན་དེ་བླུགས་པ་བྱེད་པའི་ཐབས་དེ་ལ་བརྟེན་ལ་དེ་ སྐྱེ་བོ་ཞེས་བརྗོད་པ་ཡིན་པ་རེད། འཆི་རྒྱུའི་སྐྱེ་བོ་དངོས་ཡོད་ན་ལེགས་ཀྱང་ཟེར། ད་འདི་ཚོ་ང་རང་ཚོ་ལག་ལེན་གྱི་བྱེད་མི་གཞན་འདྲ་པོ་ཅིག་རེད་འདུག་མ་གཏོགས་དེ་སྐྱེ་བོ་ཟེར་དེ་གས་དེ་བཟོ་མི་ཐུབ་པ་འདྲ་པོ་དེ་འདྲ་རྩ་ནས་མ་རེད་ལ། ད་འདི་དེ་ཚོ་ཐམས་ཅད་དེ་ད་འདི་སྡེ་སྲིད་རིན་པོ་ཆེ་གི་ཐང་ཀ་སྨོན་ཐང་རྒྱག་རྒྱུ་དེ་ད་དེ་ཡོད་དུས་དེ་ནང་ལ་སྐྱེ་བོ་ཐམས་ཅད་ཀྱི་དཔེ་རིས་དེ་ཡོད་པ་རེད། ང་རང་ཚོ་དོན་ངོ་མ་དེ་དེ་དག་གི་དེ་ནི་གཞུང་ལུགས་དེ་ཚོ་དེ་ནི་བཤད་རྒྱུའི་ནང་ལ་འདི་འཁོད་ཡོད་པ་རེད། ད་འདི་ཚོ་ཐམས་ཅད་དེ་ང་རང་ཚོ་གི་གཅིག་བཟོ་ན། དེ་ནི་དངུལ་གྱི་བཟོ་ན་ཕལ་ཆེར་སྐྱེ་བོ་གཅིག་ལ་དེ་ནི་སྒོར་མོ་100་200་ཙམ་གཅིག་ལས་འགྲོ་གི་མ་རེད། དེ་སྨན་ཁང་གཅིག་ལ་ཆ་མཚོན་བྱས་ན་སྨན་པ་གཅིག་དང་སྨན་ཁང་གཅིག་ལ་ད་དེ་བཟོ་མི་ཐུབ་པ་ག་གེ་ཡོད་མ་རེད་བ། དེ་ཡིན་གཅིག་མིན་གཅིག་དངུལ་གྱི་དགོས་པ་ཡོད་མ་རེད། ད་ལྕགས་འདྲ་པོ་གཅིག་གིས་བཟོ་ན་འགྲིག་གི་རེད། ཟངས་འདྲ་པོ་དེ་འདྲ་གཅིག་གིས་བཟོ་ན་འགྲིག་གི་རེད། ཟངས་འདྲ་པོ་དེ་འདྲ་གཅིག་གིས་བཟོ་ན་ནི་དེ་ནི་སྒོར་མོ་100་མ་ཟིན་ཙམ་གཅིག་ལས་དགོས་ཀྱི་མ་རེད། ད་དེ་འཇམ་པོ་གཅིག་དང་སྤུས་ཀ་ཡག་པོ་གཅིག་འོ་དེ་ནི་ཁ་ཤས་ཀྱིས་ལོ་མི་འདྲ་བ་དེ་འདྲ་ལ་ལོ་གྲངས་ལ་གཞིགས་ནས་ཨ་ནི་གཏོང་ཡོང་གི། ལོ་གྲངས་ལ་ལྟོས་ནས་དེ་ནས་སྐྱེ་བོ་དེ་ཡང་རིང་ཐུང་དང་ཚད་དང་མི་འདྲ་བ་དེ་འདྲ་ལྔ་དྲུག་ཙམ་ཅིག་བཟོ་ན་དེ་གི་དེ་ནི་མི་ཚེ་དེ་ལ་འདང་འགྲོ་གི་རེད། དེ་འདྲ་བྱས་ཙང་དེ་འདྲས་ཀྱི་ད་བཟོ་དགོས་པ་རེད། དེ་ང་ཚོ་བོད་ཀྱི་སྨན་ཁང་དེ་ཚོ་ནང་ལ་བོད་ལུགས་སྨན་ཁང་དེ་ཚོ་ནང་ལ་ད་སྐྱེ་བོ་ཅིག་དེ་ཡོད་མ་རེད། འོ་ད་འདི་ཚོ་ཐམས་ཅད་དེ་བོད་ཀྱི་གསོ་བ་རིག་པ་དེ་ག་རེ་ཟེར་གི་རེད། ང་རང་ཚོ་གི་ཐང་ཀ་དེ་ཚོ་ནི་བཀྲམ་སྟོན་འདྲ་པོ་བྱེད་ས་བྱེད། མི་ལ་ཕྱི་ལོགས་མི་ལ་སླེབས་འོང་དུས་ལྟ་སྐོར་འདྲ་པོ་བྱེད་ས་བྱེད། འོ་འདི་སྡེ་སྲིད་རིན་པོ་ཆེ་གི་མི་གཏོང་རེད། འདི་རྩ་ཆེན་པོ་རེད་ད་ཟེར། དེ་དངོས་པོའི་འདུ་ཤེས་ཀྱིས་ཟིན། དོན་དངོས་ཐོག་ལ་ད་འདི་ནང་གི་དེ་ལག་ལེན་བྱེད་ཡ་དེ་འདྲ་ནི་དེ་བཟོ་གི་མ་རེད། འདི་ཚོ་ཐམས་ཅད་དེ་ཐབས་སྐྱོ་པོ་དེ་འདྲ་ཅིག་རེད་དེ་འདུག་ང་རང་ཚོ་དཔེར་ན། བོད་སྨན་ཁང་གི་བོད་ལུགས་སྨན་ཁང་དེ་ཚོ་ལ་དཔྱད་བཅོས་ཁང་ཟེར་རེ་རེ་བཙུགས་འདུག་དེ་ནི་གསར་བུ་འདྲ་པོ་ཅིག་རྒྱུད་དགོངས་པ་དང་མཐུན་མ་མཐུན་འདྲ་པོ་གསར་བུ་ཁ་ཤས་ཅིག་དང་། གཏེར་པ་འདྲ་པོ་དེ་ཚོ་རྒྱུད་དགོངས་པ་དང་མ་མཐུན་པ་དེ་འདྲ་ཁ་ཤས་ལ་ནི་ཁྲུ་གང་ཙམ་ཡོད་བསྡད་པ། ཁ་ཤས་ལ་ཁྲུ་གང་ལས་ལྷག་ཙམ་ཡོད་བསྡད་པ་དང་འདྲ་པོ། དེ་འདྲའི་རིང་པོ་དེ་འདྲ་ཞེད་སྣང་སྐྱེ་ཡ་འདྲ་པོ་དེ་འདྲ་བཟོས། རྒྱུད་ཀྱི་དགོངས་པ་དེ་ཚོ་ལ་བསམ་མནོ་མ་གཏོང་། རྒྱུད་ཀྱི་ནང་གི་གཏེར་པ་དེ་ཚོ་ལ་དེ་ནི་བཟོ་བཅོས་རེ་ཡིན་པ་དང་། འདི་ཚོ་དེ་ནི་དེ་ལས་རིང་པོ་དེ་འདྲ་དེ་འདྲ་བཟོས། འོ་དེ་ནི་དེ་འདྲ་པོ་ཅིག་དང་། ཨ་ནི་མེ་བོང་འདྲ་པོ་དེ་འདྲ་བཞག་འདུག་དེ་མེ་བོང་ནི་རྒྱུད་དགོངས་པ་དང་གཏན་ནས་མ་མཐུན་པ་དེ་འདྲ། ཆུ་ར་མ་གི་བཟོ་ལྟ་འདྲ་པོ་དེ་འདྲ་བཟོས། འོ་དེ་འདྲའི་ཁ་ཤས་ཅིག་བཞག་འོ་ནི་གཞན་དག་ནི་གཏེར་པ་འདྲ་པོ་ཁ་ཤས་ཅིག་གཏེར་པ་དེ་ཚོ་རྒྱུད་དགོངས་པ་དང་མ་མཐུན་པ་དེ་རིང་པོ་དེ་འདྲ་ཆ་ཚད་གཏན་ནས་དེ་ནི་རྒྱུད་ནང་ལ་རྩ་ནས་མ་གསུངས་པ་དེ་འདྲ་བཟོས། འོ་ནི་དེ་འདྲ་བཞག་ཡིན་འདུག་བྱས་ཙང་དེ་ཕ་ག་དེ་སྡེ་སྲིད་རིན་པོ་ཆེ་གི་སྨན་ཐང་དེ་ཡར་བྱུང་། འོ་དེ་ཚོ་ནི་ཕྱི་ལོགས་ལ་མི་ལ་དེ་ལྟ་སྐོར་འདྲ་པོ་བྱས་ནས་ངོ་སོ་འདྲ་པོ་གོ་ཡག་འདྲ་པོ་བྱེད་དུ་རེད་མ་གཏོགས། དེ་ཚོ་ལ་དེ་ནས་དེ་ལ་བརྟེན་ནས་ལག་ལེན་བྱེད་དགོས་མི་འདུག་ད་དེ་འདྲ་པོ་ཅིག་བོད་ཀྱི་གསོ་བ་རིག་པ་ཟེར་གྱི་དེ་འདྲའི་ཅིག་ཆགས་འདུག་ད་དེ་ཡིན་དུས་དེ་ནས་ལོ་ཆུང་བ་ཚོ་གི་ད་སྐུ་རགས་དེ་ཚོ་གི་ཚོ་གི་གདམས། ད་འདི་ཚོ་ཐོག་ཅིག་བྱེད་དགོས་ས་རེད། འོ་དེ་གྲུབ་ཆེན་ཨོ་རྒྱན་པ་རིན་ཆེན་པ་གིས་གསུངས་ཡོད་པ། བདག་ནི་ཤི་བ་ཐམས་ཅད་དུ། བསྟན་པའི་ཁུར་ཆེན་འདེགས་ནུས་ཤོག་ཁུར་ཆེན་འདེགས་པར་མ་ནུས་ཀྱང་། བསྟན་པ་ཉམས་ཀྱིས་དོགས་པ་ཡི། སེམས་ལ་ཡང་ཡང་ཤི་བར་ཤོག་ཟེར། གྲུབ་ཆེན་ཨོ་རྒྱན་པ་གིས་དེ་འདྲ་ཞིག་གསུངས་ཡོད་པ། དེ་ང་རང་ཚོ་གིས་སྨོན་ལམ་རྒྱག་དགོས་ཀྱི་འདུག་ལ། གཞན་གྱིས་ང་རང་ཚོ་བོད་ཀྱི་གསོ་བ་རིག་པ་གི་ལས་ཀ་ལས་མཁན་ཐམས་ཅད་ཀྱིས་དེ་སེམས་ལ་བཞག་དགོས། འོ་བདག་ནི་ཤི་བ་ཐམས་ཅད་དུ། བསྟན་པའི་ཁུར་ཆེན་འདེགས་ནུས་ཤོག་ཟེར། ཁུར་ཆེན་འདེགས་པར་མ་ནུས་ཀྱང་། བསྟན་པ་ཉམས་ཀྱིས་དོགས་པ་ཡི། སེམས་ལ་ཡང་ཡང་ཤི་བར་ཤོག་ཟེར། ང་རང་ཚོ་དངངས་སྐྲག་ཅིག་སྐྱེ་དགོས་ཀྱི་འདུག་ག་བདག་ནི་ཤི་བ་ཐམས་ཅད་དུ། བསྟན་པའི་ཁུར་ཆེན་འདེགས་ནུས་ཤོག་བསྟན་པའི་ཁུར་ཆེན་འདེགས་པར་མ་ནུས་ཀྱང་། བསྟན་པ་ཉམས་ཀྱིས་དོགས་པ་ཡི། སེམས་ལ་ཡང་ཡང་ཤི་བར་ཤོག་ཟེར། བསྟན་པ་ཉམས་ཀྱིས་དོགས་པ་ཡི། སེམས་ལ་ཡང་ཡང་ཤི་བར་ཤོག་ཟེར། ད་དེ། འོ་བསྟན་པ་དེ་ཉམས་འགྲོ་ས་རེད། ད་དེ་སེམས་ཁྲལ་འདྲ་པོ་ཅིག་བཤད་དགོས་འདུག་ང་ཚོ་ལ། སྲོག་ཐུབ་ཀྱང་རུང་མ་ཐུབ་ཀྱང་རུང་ང་རང་ཚོ་དེ་དངངས་སྐྲག་ཅིག་སྐྱེ་དགོས། འོ་དེ་འདྲ་རེད་ལ། དེ་ནས་སྐྱེ་བོ་དངོས་ཡོད་ན་ལེགས་ཀྱང་། མེད་ན་སྨྱུག་བུ་38ཡོད་པ་ཅན་གྱི་སོར་བཞིའི་རྩེ་བཞར་ནས་ཤིན་ཏུ་འཇམ་པོ་བྱས། ཆུ་བསྲོས་པའི་ཚ་མོའི་ནང་དུ་བ་ཆུའི་ཁཎྜ། ད་བ་ཆུའི་ཁཎྜ་བྱས། ད་བ་ཆུའི་ཁཎྜ་ནི་བ་དམར་སེར་བེའུ་དང་པོ་བརྩེགས་པ་ཅན་གྱི་དྲི་ཆུའི་ཁཎྜ་དེ་འདྲ་བོ་དེ་ལ་བ་ཆུའི་ཁཎྜ་ཞེས་བརྗོད་པ་ཡིན་པས། དེ་ཡིན་པའི་ཤེས་བཞིན་འདྲ་བོ་དེ་དབུས་ཕྱི་མ་རྒྱུད་ཀྱི་ཁཎྜའི་ལེའུ་ནང་ལ། བ་སམ་དམར་སེར་ཆུ་ལ་ཁཎྜ་བྱ། ཤ་བ་འོ་ནི་མོ་ཆུ་མཛེ་ནད་དང་། དབྱིག་དུག་མཚོན་ཉོག་ཆུ་སེར་མ་ལུས་གཞོམ་ཟེར། འོ་དེ་འདྲ་བ་ཅིག་གསུངས་ཡོད་པ་རེད། བྱས་ཙང་དེ་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་བབ་ཅོལ་ཁེངས་དྲེགས་ཟེར་བ་ས་དམར་སེར་གྱི་དེ་འདྲའི། བ་དེ་འདྲའི་བེའུ་དང་པོ་བཙས་མ་ཐག་པ་དེ་འདྲའི་ཁ་དོག་དེ་ནས་ལུས་ཡོངས་དམར་པོ་ཡིན་པ་ལ་སྒལ་པ་དང་དེ་ཚོ་ཐམས་ཅད་དཀར་པོ་ཡིན་པ་དེ་བ་ས་དམར་སེར་དེ་འདྲ་ཅིག་ད་ཁེངས་དྲེགས་བྱེད་དགོས་པ་ཡིན་པ་རེད། བབ་ཅོལ་ཁེངས་དྲེགས་ཟེར་ཏེ། དེ་ནས་སྦོམ་པ་ཕོར་ཆུང་གང་ཙམ་ལ་སྨན་ཐུན་གསུམ་ཙམ་བཏབ་ལ་དཀྲུག་དྲོན་མོ་དེ་ཀ་གྲོད་པར་བླུགས་ལ་སྨྱུག་བུ་ཚུར་ནས་གྲོད་པས་བསྡམས་ལ་འཇམ་ངོ་འོག་སྒོ་སྣུམ་བྱུག་པར་བཅུག་ནད་པ་གུ་བོར་བསྡད། དལ་བུས་སོར་བཞི་བཞུགས་ནས་ཅུང་ཟད་ཕྱིར་ནུར། ད་ཅུང་ཟད་ཕྱིར་ནུར་ཟེར་གྱི་དེ་ཡར་ནང་གི་དང་པོ་ཡར་གྱི་ནང་ལ་འཕུར་ཚར་བའི་རྗེས་སུ་དེ་ཅུང་ཟད་མར་མ་འཐེན་ན་ཡང་དེ་ནང་གི་བཤང་ལམ་དེ་ཚོ་ལ་རྨ་ཡི་ཉེས་སྐྱོན་འདྲ་པོ་དེ་འབྱུང་གི་དོགས་པ་ཡོད་པ་རེད། ཅུང་ཟད་ཕྱིར་ནུར་ཟེར་མར་སྐྱེལ་ཕྱིར་འཐེན་བྱེད། དེ་ནས་གྲོད་པ་བཙིར་ཟེར། ད་གྲོད་པ་ནང་ལ་དེ་ནས་གོང་དུ་ལ་དེ་ནས་ནུར་བ་གི་སྨན་རྫས་དེ་ཚོ་བླུགས་ཡོད་པ་རེད། དེ་ནས་གྲོད་པ་བཙིར། འགྲོ་ཁ་ན་གཡས་གཡོན་སྟེང་འོག་བསྐྱོར། ལྷག་མ་ཅུང་ཟད་བཞག་ནས། ལྷག་མ་ཅུང་ཟད་བཞག་ནས་སྨྱུག་བུ་བཏང་ལ་རས་སམ་ཕྱིང་པས་བཙིར་ཟེར། ལྷག་མ་ཅུང་ཟད་བཞག་ནས། དེ་ནས་སྨྱུག་བུ་བཏང་ལ་རས་སམ་ཕྱིང་པས་བཙིར། ད་དེ་ཕྱིང་པ་གིས་བཙིར་ནས་བཤང་ལམ་དེ་ཕར་དགག་དགོས་པའི་དོན་ཡིན་པ་རེད། ད་མ་དགག་ན་རང་བཞིན་གྱིས་མར་མཐོ་ཐོག་ལ་མར་རྒྱུག་ཡོང་བ་བྱས། རས་སམ་ཡང་ན་ཕྱིང་པ་དེ་འདྲ་གིས་དེ་ནས་བཙིར་ནས་ཡར་བཤང་ལམ་ལ་ཏོག་ཙམ་གྱི་དགག་མིང་འདྲ་པོ་ཅིག་བཞག་གཞུག་གཡོན་འོག་ཏུ་གཞུག་གཡོན་འོག་ཏུ་བཅུག་ལ་ལན་གཉིས་གསུམ་ཕྱིར་མི་གཏོང་བར་གྱེན་དུ་ལྡོག་ཐུབ་ན། ད་མར་བཤལ་རྩིས་བྱེད་དགོས་དུས་ནི་སྡུག་རུས་བྱས་ནས། འོ། མར་ད་བཤལ་སོང་ཨ་བསམ་བསམ་འདྲ་པོ་ཅིག་མར་མཐོ་ལ་འཇུག་དགོས་དུས་ཨ་ནི་ད་རུང་བཟོད་སྒོམ་འདྲ་པོ་བྱས་ནས་ཡང་ཡར་ལྡོག་ཐུབ་ད། འོ་དེ་ལན་གཉིས་གསུམ་ཙམ་གྱེན་དུ་ལྡོག་ཐུབ་ན་ལེགས་ཤིང་ཟེར། ད་མར་བཞེངས་བྱས་ནས། སྡུག་རུས་བྱས་ནས་སྡོད། ལེགས་ཤིང་མི་ཐུབ་ན་སྣོད་དུ་བཤལ་བར་བྱའོ། ད་གལ་སྲིད་བཀག་མ་ཐུབ་པ་དེ་ནི་འོག་ཏུ་ནི་བཤལ་སོང་། ད་དེ་བ་ཀའི་དེ་ནི་ཕྱིང་པ་དང་རས་སམ་དེ་འདྲའི་ཡར་ནང་ལ་དེ་ནི་ཐེམ་བུ་གིས་བཀག་བཞག་པ་དེ་ཚོ་ཐམས་ཅད་མར་ལེན། ཨ་ནི་ད་སྣོད་དུ་ལ་མར་བཤལ་བཞག་ཅིག་ད་ཐབས་ཤེས་ཡོད་མ་རེད་བ། རེད་དེ་ཏོག་ཙམ་བཟོད་སྒོམ་འདྲ་པོ་བྱས་ནས་ལན་གཉིས་གསུམ་ཙམ་ཡར་གྱེན་དུ་ལྡོག་ཐུབ་ན་ད་ཡག་ཤོས་རེད་གསུངས། ད་གཤམ་ལ་གཏར་ཁ་དེ་རེད། འོ་ད་གཏར་ཁ་དེ། དེ་ནས། ལྕེ་ངན་ཡ་གྱལ་ཚ་བ་ཁྲག་མཁྲིས་ཀྱི་ནད་རོ་དབྱུང་བྱེད་གོང་དུ་བབས་པའི་ནད་དམིགས་སུ་གཙགས་བུ་བརྡབས་ནས་ཁྲག་ངན་ཕྱིར་འབྱིན་པར་བྱེད་པའི་ཐབས་དེ་ལ་ནི་གཏར་ཁ་ཞེས་བརྗོད་པ་ཡིན། ད་དེ་ཡིན་པའི་ཤེས་བྱེད་དེ། རྗེ་བཙུན་གྲགས་པ་རྒྱལ་མཚན་གྱིས་མཛད་པའི་གསོ་བྱེད་རྒྱལ་པོའི་སྐོམ་མཛོད་ལས། གཏར་ཁ་ནི་ནད་སྒོ་རུ་འབྱིན་པའོ་ཟེར། ཞེས་དང་། ལག་ལེན་གསལ་བྱེད་ལས་གཏར་ཁ་ནི་ནད་རྒྱུ་དང་བཅས་པ་འདོན་པར་བལྟའོ་ཟེར། ནད་རྒྱུ་དང་བཅས་པ་ཟེར་གོང་དུ། མདོར་ན་ཚ་རྒྱུ་ཁྲག་ལས་ལྟ་བ། མདོར་ན་ཚ་རྒྱུ་ཁྲག་ཡིན་ལྟ་བར་བྱ། མི་ངན་ལྟེམ་ཁྲག་སྣོད་ནི་ནུས་དང་མཚུངས་ཟེར་རྒྱུད་ནང་དེ་ལྟ་བུ་ཅིག་གསུངས་ཡོད་པ། ད་ནད་རྒྱུ་དང་བཅས་པ་ཟེར་གོང་དུ་ཚ་བའི་ནད་ཀྱི་རྒྱུ་དེ། དེ་ནི་ཁྲག་རེད། མདོར་ན་ཚ་རྒྱུ་ཁྲག་ལ་གནས་པའི་ཕྱིར། མི་ངན་ལྟེམ་ཁྲག་སྣོད་མིན་ནུས་དང་མཚུངས་ཟེར་རྒྱུ་དེ། ནད་ཀྱི་རྒྱུ་དང་བཅས་པ་འདོན་པར་བལྟའོ་ཟེར། དེ་བཞིན་དུ་ལེགས་བཤད་གསེར་སྙིང་ལས་གཏར་ཁ་ནི་དོན་སྣོད་རང་རང་དང་འབྲེལ་བའི་གཏར་དམིགས་རྣམས་སུ་གཙགས་བུ་བརྡབས་ཏེ་ཚ་བ་ཁྲག་མཁྲིས་ནད་ཀྱི་རྟེན་ནམ་རྒྱུ་བྱེད་པའི་ངན་ཁྲག་ཕྱིར་དབྱུང་བའི་རྩུབ་བཅོས་ལ་བྱའོ་ཟེར། འོ་ན་འདི་གཏར་ཁ་ཟེར་རྒྱུ་དེ་འོ་དེ་ལྟ་བུ་ཅིག་ལ་གཏར་ཁ་ཞེས་བརྗོད་པ་ཡིན་པ་རེད། འོ་ད་ང་རང་ཚོ་གི་ཕྱི་མ་རྒྱུད་ནང་ལ་ཚ་བའི་ནད་རོ་དབྱུང་བ་ལ་གཏར་ཁ། གྲང་བའི་ནད་སྟོབས་གཞོམ་པ་ལ་ལེ་ཚ་ཞེས་གསུངས་ཡོད་པ། འོ་ཚ་བའི་ནད་རོ་དབྱུང་བ་ལ་གཏར་ཁ། གྲང་བའི་ནད་སྟོབས་གཞོམ་པ་ལ་ལེ་ཚ། ལྡན་འདུས་རླུང་ཤས་ཅན་ལ་དུགས། ལྡན་འདུས་བད་ཀན་ཞེས་བྱ་བ། ལྡན་འདུས་རླུང་ཤས་ཅན་ལ་བྱུག་པ། ལྡན་འདུས་བད་ཀན་ཞེས་བྱ་བ་ལ་དུགས། ལྡན་འདུས་མཁྲིས་པ་ཞེས་བྱ་བ་ལ་ལུམས་གསུངས་རེད་པས། འོ་དེ་ལྟ་བུ་ཅིག་གསུངས་ཡོད་པ། འོ་དེ་འདྲ་ཡིན་དུས་གཏར་ཁ་ཟེར་རྒྱུ་དེ། དེ་ནི་ནད་རྒྱུ་དང་བཅས་པ་ཕྱིར་འདོན་པར་བྱེད་པའི་ཐབས་དེ་ལ་དེ་ནི་གཏར་ཁ་ཞེས་བྱ་བ་ཡིན་པ་རེད། འོ་ད་ལྕེ་ངན་མཆོག་གྱུར་གཏར་ཁའི་བདེ་ཐབས་ལ། ཁྱབ་བྱེད་བརྟག་པ་ཐབས་དང་སྤྱོད་ཡུལ་བཞི་ཟེར་རྒྱུད་ཕྱི་མ་ནང་ལ་དེ་ལྟ་བུ་ཅིག་གསུངས་ཡོད་པ། ད་ལྕེ་ངན་མཆོག་གྱུར་ཟེར་གོང་དུ་ལྕེ་ལ་གཏར་སྲེག་དུགས་ལུམས་བྱུག་པ་ལྔ་ཡོད་པ་རེད། དེ་དག་ཐམས་ཅད་ཀྱི་མཆོག་ཏུ་གྱུར་པ་དེ་གཏར་ཁ་ཡིན་གསུངས་པ་རེད། ད་མཆོག་ཏུ་གྱུར་པ་དེ་གཏར་ཁ་ཡིན་ཞེས་བརྗོད་པའི་རྒྱུ་མཚན་ཅི་རེད་ཟེར་ན། གཏར་ཁ་གིས་ནད་ཀྱི་རྒྱུ་དེ་དངོས་སུ་ཕྱིར་འབྱིན་པར་བྱེད་པའི་ཐབས་དེ་ལྟ་བུ་ཅིག་ཡིན་དུས། ནད་རྒྱུ་ཕྱིར་འབྱིན་པར་བྱེད་པའི་ཐབས་དེ་ལ་ད་མཆོག་ཏུ་གྱུར་པ་གཞན་མེད་པ་ཡིན་དུས་ལྕེ་ངན་མཆོག་གྱུར་ཞེས་ད་བརྗོད་པ་ཡིན་པ་རེད། ད་གཏར་ཁའི་སྐབས་བརྒྱལ་ཚད་ལྟ་བུ་གློ་བུར་གཏར་དགོས་པ་མ་ཡིན་པ་ལ། ཁྲག་ངན་དབྱེ་བའི་ཐང་སྔ་ཉིན་ནས་གཏོང་ཟེར། ད་ཁྲག་ངན་དབྱེ་བའི་ཐང་ཟེར་རྒྱུ་དེ། དེ་ནས་ནད་སེལ་འབྲས་བུ་སུམ་སྟོང་དང་། རླུང་ཚད་ལ་ལྷ་ཁྲེལ་གྱི་ཐང་སོགས་བདེན་དོན་རང་རང་གི་ནད་དང་མཐུན་པ་དཀའ་ཐུབ་སོ་སོ་གཏོང་དགོས་པ་དེ་འདྲ་གཅིག་ལ་ངན་ཁྲག་དབྱེ་བའི་ཐང་ཞེས་བརྗོད་པ་ཡིན་པ་རེད། ད་དེ་ཕྱི་ལ་དེ་ནས་ངན་ཁྲག་དེ་དབྱེ་བའི་ཐང་དེ་འབྲས་བུ་སུམ་སྟོང་དེ་རེད། ད་འདི་བྱེ་བྲག་ཏུ་རླུང་ཚད་དང་མཁྲིས་ཚད་དང་བད་ཚད་དང་ད་དེ་ཚོ་ཐམས་ཅད་དེ་བདེན་དོན་རང་རང་སོ་སོ་གི་ནད་སེལ་བ་བྱེད་པའི་དེ་ནས་སོ་སོ་གཏོང་དགོས་པ་ཡིན་པ་རེད། ད་འདི་ཚོ་གཏོང་ཐབས་དེ་དེ་ནི་དུས་མ་དགེ་བཤེས་བསྟན་འཛིན་ཕུན་ཚོགས་ཀྱི་གསུང་ནང་ལ་དེ་འདྲ་ཡོད་པ་རེད། དེ་འདྲ་ཡིན་པས་ད་འདི་མན་ངག་རིན་ཆེན་གཏེར་མཛོད་ལས། འབྲས་བུ་གསུམ་དང་ལྷ་ཁྲེལ་བ་ཤའི་ཐང་། ཁྲག་རླུང་འབྱེད་ཅིང་ངན་ཁྲག་སྣ་རུ་འདྲེན། སྟག་གི་འབྱེད་ཐང་ཞེས་བྱ་ཀླུ་སྒྲུབ་ལུགས་ཟེར། འོ་ད་འདི་ཀླུ་སྒྲུབ་སྙིང་པོ་གི་ལུགས་བྱས། ད་སྟག་གི་འབྱེད་ཐང་འདི་སྐད་ཅེས། ཞེས་དང་སྙན་བརྒྱུད་བེ་བུམ་ནག་པོ་ལས། ཁྲག་ནི་རྩ་རུ་དྲངས་པའི་ཐབས། པི་པི་ལིང་ནི་བསྐོལ་བའི་ཐང་། ངན་ཁྲག་ཟུངས་ཁྲག་འབྱིན་པའི་ཐང་། འབྲས་བུ་གསུམ་ནི་དྲངས་པའི་ཐང་། ཐབས་དང་ལྡན་དུ་འབྱེད་པ་ལ། སུ་རུ་ར་ཡི་ཁྱི་ཐང་གཏོང་། ཁྲག་དང་མཁྲིས་པ་འབྱེད་པ་ལ། བ་ལེ་ཀ་དང་ལྷ་ཁྲེལ་ཐང་ཟེར། འོ་ད་འདི་ཚོ་ཨ་ཙརྱ་ཕྱག་སྟོང་གིས་མཛད་པའི་སྙན་བརྒྱུད་བེ་བུམ་ནག་པོ་ནང་ལ། འོ་ད་དེ་ཐང་འདྲ་པོ་དེ་འདྲའི་ངན་ཁྲག་ཟུངས་ཁྲག་དེ་དབྱེ་བ་འབྱེད་པའི་ཐང་འདྲ་པོ་དེ་འདྲའི་རིགས་མི་འདྲ་བ་དེ་འདི་ཚོ་གསུངས་པ་ཡིན་པ་རེད། དེ་བཞིན་དུ་དུས་མ་དགེ་བཤེས་བསྟན་འཛིན་ཕུན་ཚོགས་ཀྱི་རྙོག་མ་འཁྲུག་འབྱིན་ལས། ནད་ཁྲག་ཟུངས་ཁྲག་འོ་མ་ཆུ་འདྲེས་འདྲ་ཟེར། ནད་ཁྲག་ཟུངས་ཁྲག་འོ་མ་ཆུ་འདྲེས་འདྲ། འབྲས་བུ་སུམ་སྟོང་ངང་པ་ཆུ་འདྲེས་འདྲ་ཟེར། ད་ངང་པ་གིས་ང་རང་ཚོ་སྔོན་མ་གི་གཏམ་རྒྱུད་ནང་ལ་ངང་པ་གིས་ཆུ་དང་འོ་མ་གཉིས་དབྱེ་བ་འབྱེད་ཤེས་ཟེར་གཏམ་རྒྱུད་ནང་ལ་དེ་ལྟ་བུ་དེ་གསུངས་ཡོད་བ། འོ་དེ་དང་དཔེ་བཞག་ནས་བཤད་པ། དཔེར་ན་ལུས་ལ་ནད་ཁྲག་དང་ཟུངས་ཁྲག་དང་འོ་མ་དང་ཆུ་གཉིས་འདྲེས་པ་དང་འདྲ་བ་ཡོད་པ་རེད། དེ་འདྲ་ཡིན་དུས་ཁྲག་དེ་ཚོ་ལྟ་དགོས་ན་འབྲས་བུ་སུམ་སྟོང་དེ་ངང་པ་གི་ཆུ་འདྲེས་པ་འདྲ་བོ་དེ། དེ་ནས་ངན་ཁྲག་དེ་ཕྱི་ལ་དྲངས། ཟུངས་ཁྲག་དེ་ལུས་ལ་ཕར་གཏོར་ནས་དེ་འདྲ་བྱེད་ཀྱི་རེད་གསུངས་པ་རེད། འབྲས་བུ་སུམ་སྟོང་ངང་པ་ཆུ་འདྲེས་འདྲ། རླུང་དང་ཚ་བ་འབྱེད་ལ་ལྷ་ཁྲེལ་ཐང་། བད་རླུང་ཁྲག་འབྱེད་མ་ནུ་ལྷ་ཁྲེལ་སུ་རུ། ཐབས་དང་འདུས་པ་འབྱེད་ལ་སུ་རུའི་ཐང་། ཁྲག་མཁྲིས་འབྱེད་ལ་ལྷ་ཁྲེལ་བ་ལེ་ཀ། སྙིང་རྗེ་མྱུར་དུ་དགོས་ཚེ་ལྷ་ཁྲེལ་ཐང་། མ་སྨིན་ཁྲག་སྙིགས་འབྱེད་ལ་མ་ནུ་དང་། ལྷ་ཁྲེལ་སྐད་འདྲ་ལྷ་ཁྲེལ་སུ་རུའི་བསྡུས་ཐང་གཏོང་། དེ་ལྟར་ནད་ཁྲག་ཟུངས་ཁྲག་འབྱེད་བྱས་ནས། རྟ་གོང་ནུ་མོ་པི་ལིང་བསྡུས་པའི་ཐང་། ངེས་ཡར་སུན་གྱིས་གཏོང་བས། སུན་གྱིས་ཟེར་ཅུང་ཟད་ཙམ་གྱིས། ངེས་ཡར་སུན་གྱིས་གཏོང་བས་ནད་ཁྲག་རྣམས། མ་ལུས་དོན་སྣོད་རང་རང་རྟ་རྩར་འདྲེན། ཟུངས་དང་ནད་ཁྲག་འདྲེས་པའི་རྒྱ་མཚོ་ལ། ནག་པོ་ཚེ་འདི་སྲིན་བུ་པད་མའི་འདྲ་ཟེར། ད་ནག་པོ་ཚེ་འདི་ཟེར་གྱི་དེ་པི་པི་ལིང་གི་ག་མིང་ཅིག་ཡིན་པ་རེད། ཐང་མ་གཏོང་བ་ལྟར་ན་ཟུངས་ཁྲག་འཆོར། ནད་ཁྲག་མི་གཏོང་ཟུངས་ཟད་ནད་རོ་ལུས་ཟེར། འོ་དེ་འདྲས་གསུངས་ཡོད་རེད། དེ་བོད་ཀྱི་སྨན་པ་མཁས་པ་དེ་ཚོ་གིས། འོ་དེ་ནི་ང་རང་ཚོ་རྒྱུ་མཚན་ཤེས་ནས་ང་རང་ཚོ་བོད་པ་གིས་བརྟག་དཔྱད་བྱེད་ཡོད་རེད་མ་གཏོགས་རྒྱུ་མཚན་མ་ཤེས་ནས་བརྟག་དཔྱད་བྱེད་གི་མ་རེད། འོ་བརྟག་དཔྱད་བྱེད་དགོས་རྒྱུ་མཚན་དེ། དེ་ནས་ལུས་པོ་ལ་གནོད་པའི་ཁྲག་ཅིག་དང་། ཕན་པའི་ཁྲག་ཅིག་དང་གནོད་པའི་ཁྲག་གཉིས་ཡོད་པ་དེ། དེ་ནི་བོད་པའི་སྨན་པ་གིས་ངོ་ཤེས་ནས་དེ་ནི་གནོད་པའི་གི་ནད་ཁྲག་དེ་ཕྱིར་འདོན་པ་བྱེད་པའི་ཐབས་དེ་འདྲ་ཅིག་ལ་བརྟག་དཔྱད་བྱེད་ཀྱི་རེད་མ་གཏོགས། འདི་དེ་ག་ཚེ་བོད་པ་གི་མི་དེ་གིས་དེ་ནི་བླུན་པོ་གི་རྟགས་འདྲ་བོ་བྱས་ནས་གཙག་བུ་དེ་འདྲ་ཅིག་བཙུགས་ནས་དེ་ཁྲག་དེ་ཚོ་མར་དེ་ནི་རྒྱུ་མཚན་གཅིག་ཀྱང་མ་ཤེས་ནས་མར་འདྲེན་བསྡད་པའི་དེ་འདྲ་བོ་ཅིག་མ་རེད་ལ། འོ་དེ་འདྲ་ཡིན་དུས་དེ་ནས་ནད་ཁྲག་དེ་ཕྱིར་འབྱིན། ཟུངས་ཁྲག་དེ་ཕར་ལུས་ལ་གནས་པར་བྱེད་པའི་ཐབས་དེ་འདྲ་བོ་ཅིག་བྱས་ནས་ཨ་ནི་ནད་ཁྲག་དེ་ཁྲག་ལ་དེ་ནས་ཁྲག་ནང་ལ་ཞེན་པར་བྱེད་པའི་ནད་དེ་དག་ཐམས་ཅད་དེ་ཕྱིར་འབྱིན་པར་བྱེད་པའི་ཐབས་དེ་འདྲ་བོ་ཅིག་ལ་དེ་བརྟག་དཔྱད་ཞིག་བརྗོད་པ་ཡིན། འོ་དེ་ཁྲག་དེ་ལུས་པོ་ལ་གནོད་ན་དེ་ཁྲག་དེ་ཉར་བསྡད་ན་དེ་ཕན་ཐོགས་རྩ་ནས་ཡོད་མ་རེད། དེ་འདྲ་ཡིན་དུས་དེ་ནི་ང་རང་ཚོ་བོད་པའི་སྨན་པ་གིས་ནད་ཁྲག་ཅིག་བལྟ་དགོས་ན་དེ་ལ་ནད་ཁྲག་ཟུངས་ཁྲག་གི་དབྱེ་བ་ཅིག་ཕྱེ། འོ་དེ་འདྲ་ཅིག་བྱས་ནས་དེ་ནི་ནད་ཁྲག་དེ་མར་རྟ་ཁ་གི་གཙག་བུ་གིས་བཙགས་ནས་ཨ་ནི་ཕྱི་ལ་འདྲེན། ཟུངས་ཁྲག་དེ་བྱུང་མ་ཐག་ཏུ་འཕྲལ་དུ་ལ་ཁྲག་དེ་སྐྱེས། ཟུངས་ཁྲག་དེ་གིས་ལུས་ཟུངས་འཛིན་པར་བྱེད་པ་དང་ནད་ཁྲག་དེ་གིས་ལུས་ལ་གནོད་པ་བྱུང་བ་ཡིན་པ་ད་དེ་ཚོ་བོད་པའི་སྨན་པ་དེ་ཚོ་ཤེས་ཀྱི་ཡོད་པ་རེད། དེ་འདྲ་ཡིན་དུས་དེ་ནས་དེ་འདྲ་བྱས་ནས་དེ་ནས་བོད་པའི་སྨན་པ་ཚོ་གིས་དེ་ལྟ་བུ་ཅིག་དེ་ནས་ལྟ་གི་ཡོད་པ་ཡིན་པ་རེད། འོ་དེ་འདྲའི་དེ་ནས་རྟ་སྐད་ཀ་རྗེས་ཚེ་ལྟ་བུ་གློ་བུར་ལྟ་དགོས་པ་མ་ཡིན་པ་ལ། ངན་ཁྲག་དབྱེ་བའི་ཐང་སྔ་ཉིན་ནས་གཏོང་ཟེར། ད་ངན་ཁྲག་དེ་ནད་ཀྱི་ཁྲག་དེ་ཡིན་པ་རེད། ནད་ཁྲག་དང་ཟུངས་ཁྲག་གཉིས་དབྱེ་བ་འབྱེད་པའི་གི་ཐང་དེ་ དེ་ནས་ཁྲག་མ་དར་བའི་སྔ་ཉིན་ནས་གཏོང་སོང་། ད་དུས་མ་དགེ་བཤེས་ཀྱིས་ད་མཁས་པ་སྔ་རབས་པ་གི་བཞེད་པ་འདྲ་བོ་བྱས་ནས་ཞག་གསུམ་ཡང་ན་བདུན་དེའི་གང་ནས་ནི་ཁྲག་དེ་ནད་ཁྲག་ཟུངས་ཁྲག་གི་དབྱེ་བ་འབྱེད་པའི་ཐང་དུ་གཏོང་དགོས་པ། མ་མཐའ་ལ་ཉུང་མཐའ་ལའང་ཞག་གསུམ་གོང་ནས་གཏོང་དགོས་པ་འདྲ་པོ་དེ་འདྲའི་གསུངས་ཡོད་པ་རེད། ད་འདི་ཚོ་སྨན་སྣ་ཕལ་ཆེར་ཞག་གཅིག་ལས་བྱས་པས་ཟེར་དགོས་འདུག་འདི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་གསུངས་པ་དེ་བྱས་ནས་དེ་ནས་ཐང་སྔ་ཉིན་གཏོང་ཟེར་ཡ་དེ་དེ་ལྟར་བྱས་ན་ད་ཉེས་པ་མེད་པ་རེད། སྨན་སྣ་ཕལ་ཆེར་ཞག་གཅིག་ལས་བྱས་འགྱུར་ཟེར་གསུངས་ཡོད་པ་རེད་བ། འོ་དེ་འདྲ་ཡིན་དུས་ཞག་གཅིག་གི་ཁོངས་སུ་ཕྱིན་ན་སྨན་དེ་དག་ཐམས་ཅད་ཀྱི་ལས་ཀ་ལས་པ་ཡིན་དུས་ཁོ་རང་ནད་ཁྲག་དང་ཟུངས་ཁྲག་དེ་དབྱེ་བ་དེ་ཕྱེ་ཐུབ་འགྲོ་བ་རེད། འོ་དེ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གི་གསུང་ལྟར་བྱས་ན་དེ་ནི་མི་མཐུན་པ་མེད་པ་ཅིག་ཡིན་པ་རེད། ནད་ཁྲག་དབྱེ་བའི་ཐང་སྔ་ཉིན་ནས་གཏོང་ཅེས། བླ་གནས་མ་ཐུབ་ཅིང་གཟའ་སྐར་འཇམ་སྐར་འགྲོ་སོང་ཟེར། ད་བླ་གནས་ཟེར་རྒྱུ་དེ། དེ་ནས་བླ་དང་ཚེ་དང་སྲོག་ཟེར་རྒྱུ་དེ་དེ་ནས་མི་ཡི་ལུས་ལ་མེད་ན་མི་དེ། དེ་ནས་སྲོག་གནས་མི་ཐུབ་པའི་ཐབས་དེ་ལྟ་བུ་ཅིག་ཡིན་པ་རེད། བླ་ཚེ་སྲོག་གསུམ་ཟེར་རྒྱུ་དེ། ད་བླ་ཚེ་སྲོག་གསུམ་དེ་བླ་ཚེ་སྲོག་གསུམ་དེ་དེ་ནས་གང་རུང་ཅིག་ཉམས་སོང་ནའང་མི་དེ་དེ་ནས་གསོན་པོ་སྡོད་མི་ཐུབ་པ་དེ་ལྟ་བུ་ཅིག་ཡིན་པ་བཤད་ཡོད་པ་རེད། འོ་དེ་འདྲ་ཡིན་དུས་ད་བླ་གནས་དེ་དང་མ་ཐུག་པ་ལ་ལྟ་ག་དུ་བྱས་ནས། ད་བླ་གནས་དེ་དེ་ནས་འཕོ་བསྡད་ཡོད་རེད། ད་ཁམས་ཡི་གེ་གཟུགས་ཀྱི་རྣམ་པ་དེ་འདྲ་བོ་ཅིག་འཕོ་གི་ཡོད་རེད། བླ་གནས་དེ་ལ་ནང་གསེས་སུ་དབྱེ་ན་དེ་ནས་རྒྱུད་སྡེ་གི་ལུགས་ཀྱི་བླ་གནས་བརྩི་སྲོལ་གཅིག་དང་རིག་བྱེད་ཀྱི་ལུགས་ཀྱི་བླ་གནས་བརྩི་སྲོལ་གཉིས་མི་འདྲ་བ་གཉིས་ཡོད་པ་རེད། འོ་དེ་འདྲ་ཡིན་དུས་ད་གང་ལྟར་བླ་གནས་དེ་ཡོད་ས་དེ་ལ། འོ་དེ་ནས་ལྟ་སྐབས་བྱེད་ཆོག་གི་མ་རེད་ལ་མེ་བཙའ་བྱེད་ཆོག་གི་མ་རེད། གཡོ་བཅོས་ལ་སོགས་པ་དེ་ལྟ་བུ་ཅིག་ད་བྱེད་ཆོག་གི་མ་རེད། གལ་སྲིད་བླ་གནས་ཡོད་ས་དེ་ལ་ཤེས་བཞིན་དུ་མགྱོགས་མྱུར་བྱས་པ་ཡིན་ན། ལུས་ཅན་དེ་ཡི་བླ་དང་ཚེ་དང་སྲོག་དང་དེ་ཚོ་ཐམས་ཅད་དེ་ཉམས་ནས་འཕྲལ་དུ་ཤི་བ་མ་བྱུང་ཀྱང་ཡང་སྲོག་གི་རྟེན་དེ་ཚོ་ལ་གནོད་པ་བྱེད་པ་གི་རྒྱུ་དེ་ལྟ་བུ་ཅིག་ཡིན་དུས་སྔ་རབས་མཁས་པ་ཚོ་གིས་དེ་ནི་བླ་གནས་དེ་དུག་ལྟར་དུ་སྤོང་ནས། དེ་གནས་པའི་ས་ལ་ལྟ་སྐབས་བྱེད་པ་དང་མེ་བཙའ་བྱེད་པ་དང་། དེ་ནས་གཡོ་བཅོས་བྱེད་པ་དེ་ཚོ་ཐམས་ཅད་དེ་རྩ་བ་ནས་ད་སྔོན་མ་ནས་བྱེད་སྲོལ་ཡོད་མ་རེད་ལ། དེ་འདྲ་ཡིན་དུས་དེ་ང་རང་ཚོ་རྗེ་བཙུན་གཡུ་ཐོག་པ་གི་རྗེས་འཇུག་ཅིག་རེད། བོད་ཀྱི་གསོ་བ་རིག་པ་གི་རྗེས་འཇུག་ཅིག་ཡིན་དུས་ད་འདི་ཚོ་དེ་ཚོ་ལ་དེ་ནས་བླ་གནས་ཟེར་རྒྱུ་དེ་ཤེས་པ་ཅིག་བྱེད། དེ་གནས་ས་དེ་ལ་དེ་ནས་གཏར་སྲེག་འདྲ་པོ་དང་གཡོ་བཅོས་འདྲ་པོ་དེ་རྩ་བ་ནས་བྱེད་མི་རུང་པ་དེ་ནས་དམ་ཚིག་དེ་ལ་གནས་དགོས་པ་རེད་མ་གཏོགས་དེ་ཡོད་ས་དེ་ལ་བྱས་པ་ཡིན་ན་དེ་ད་ལྟ་ནད་པ་དེ་འཕྲལ་དུ་ལ་ཤི་འགྲོ་གི་མ་རེད་ལ། དེ་རིང་དཔེར་ན་ང་བླ་གནས་འདྲ་པོ་ཅིག་དེ་ཡོད་ས་དེ་ལྟ་ཀ་འདྲ་པོ་ཅིག་བྱས་མེ་བཙའ་འདྲ་པོ་ཅིག་བྱས་ན་ང་དེ་རིང་དུ་ཤི་གི་མ་རེད། རེད་དེ། མ་འོངས་པ་ལ་དེ་ངེད་ཀྱི་ཚེ་དང་སྲོག་དང་དེ་ནས་བླ་དང་དེ་ཚོ་ཐམས་ཅད་ལ་ངེས་པར་གྱི་གནོད་བསྡད་ཡོད་རེད། འོ་དེ་འདྲ་ཡིན་དུས་འདི་ཚོ་གི་རིགས་དེ་ལ་དེ་ནི་འཛེམ་བག་བྱེད་རྒྱུ་དེ་གལ་ཆེན་པོ་རེད། འདི་ཚོ་ད་རུང་དེ་ཞིབ་འཇུག་བྱེད་ས་གི་གཞི་ཅིག་རེད་མ་གཏོགས་འདི་འོ་ད་བླ་གནས་ཟེར་རྒྱུ་དེ་དེ་ནས་ཆོས་ལུགས་ཀྱི་ཤན་ཞུགས་པ་རེད། ད་འདི་ཚོ་ཐམས་ཅད་ལ་ཡོད་མ་རེད། འོ་དེ་འདྲ་ཅིག་ཚིག་གཅིག་གི་ཁ་ཚོན་གཅོད་ཐུབ་པ་དེ་འདྲ་མ་རེད། དེ་འདྲ་ཡིན་དུས་ལྷག་པར་དུ་ང་རང་ཚོ་རྗེ་བཙུན་གཡུ་ཐོག་པའི་བསྟན་ཞབས་ལ་ཞུགས་པ་དེ་ལྟ་བུ་ཅིག་ཡིན་དུས་དེ་འདི་ཚོ་ཐམས་ཅད་དེ་སྲུང་སྐྱོབ་བྱེད་རྒྱུ་དེ་གལ་ཆེན་པོ་རེད་བསམ་སོང་གི་འདུག་ད་དེ་ཚོ་དཔེར་ན་ཆ་མཚོན་བྱས་ན་ང་རང་ཚོ་སྨན་བཅོས་ཁང་རེ་རེ་ནི་ག་ས་ག་ལ་ཡོད། ད་སྨན་བཅོས་ཁང་རེ་རེ་ནང་ལ་དེ་ནས་གཟུགས་བརྙན་དེ་འདྲ་ཁ་སང་དཔེར་ན་རོབ་ཙམ་དེ་འདྲ་རེ་རེ་བྲིས། དེ་ནས་བླ་གནས་འཕོ་ཚུལ་དེ་འདྲ། འོ་དེ་འདྲ་རེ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 ་བྲིས་ན། སྡེ་སྲིད་རིན་པོ་ཆེ་སངས་རྒྱས་རྒྱ་མཚོ་གིས་དེ་ནས་གཏར་སྲེག་གི་སྨན་ཐང་དེ་ཚོ་ནང་བླ་གནས་འཕོ་ཚུལ་དེ་ཚོ་དེ་ནས་ཞིབ་ཕྲ་གི་གསུངས་ཡོད་རེད། དེ་འདྲ་བཀོད་ཡོད་རེད། རེད་དེ་ད་ང་རང་ཚོ་དེ་སྡེ་སྲིད་རིན་པོ་ཆེ་སྨན་ཐང་དེ་ཚོ་གང་ག་ཐམས་ཅད་བཀྲམ་སྟོན་བྱེད་སར་བཞག་དེ་མ་གི་སྨན་བཅོས་བྱེད་སར་ད་ཡོད་མ་རེད་ལ། འདི་ཚོ་ཁྱད་མཚར་པོ་ཅིག་རེད། དེ་སྡེ་སྲིད་རིན་པོ་ཆེ་གིས་ནི་དེ་ནས་ཁོང་གིས་དེ་ཚོ་ལ་དེ་ནས་དངོས་པོའི་འདུ་ཤེས་མ་འཛིན་རོགས་ཟེར། དེ་ནས་གསུངས་ཡོད་རེད། དེ་ང་ཚོས་ནི་དངོས་པོའི་འདུ་ཤེས་ཀྱིས་འཛིན་དེ་ཡག་གི་བཞག་དེ་ཚོ་ང་ཚོའི་སྐྱོན་ཆེན་པོ་ཅིག་རེད་འདུག་འོ་ད་དེ་ཚོ་བླ་གནས་དེ་ཚོ་གི་རོབ་ཙམ་འདྲ་པོ་ཅིག་བྲིས། དེ་དཔེར་ན་རིག་བྱེད་ལུགས་ཀྱི་བླ་གནས་འཕོ་ཚུལ། རྒྱུད་སྡེ་ལུགས་ཀྱི་བླ་གནས་འཕོ་ཚུལ། དེ་ཚོ་གཅིག་བྲིས། དེ་ནི་དཔེར་ན་ཟུང་ཁ་བ་མཉམ་ཉིད་རྡོ་རྗེ་ལུགས་ཀྱི་བླ་གནས་འཕོ་ཚུལ་ཟེར་དེ་འདྲ་ཡོད། དེ་ཚོ་འདྲ་པོ་ཅིག་བྲིས། ཨ་ནི་ད་བླ་གནས་འཕོ་ཚུལ་དེ་ཚོ་ནང་ལ་དེ་ཞིབ་ཕྲ་ཅིག་བྲིས་ནས་ཨ་ནི་དེ་ཚོ་ལ་ཞབས་དེ་ལ་གསལ་བཤད་ཅིག་བྱས། འོ་ཐིམ་པ་དང་ལོངས་སུ་སྤྱོད་པ་བརྡབ་ཕོག་གསུམ་གྱི་ཁྱོན་དེ་ལ་ཐིམ་ལོངས་བརྡབ་ཀྱི་ཁྱོན་དེ་ལ་བླ་གནས་ཞེས་བརྗོད་པ་ཡིན། ད་འདི་ཚོ་གི་རིགས་དེ་ལ་རྟ་སྒ་དང་མི་ཚེ་མི་ཚ་ལ་སོགས་གཡོ་སྒྱུ་ལ་སོགས་པ་དེ་འདྲའི་ཆེད་ཀྱི་སྤྱོད་དེ་ནམ་ཡང་དུག་ལྟར་དུ་སྤོང་དགོས་ཟེར། དེ་ཚོ་ཕར་གྱིས་བྲལ། ཨ་ནི་དུས་མ་དགེ་བཤེས་བསྟན་འཛིན་ཕུན་ཚོགས་ཀྱིས་དེ་དགྲ་བླ་དང་ཐུག་ན་སྲོག་བླ་དང་ཐུག་ན་དེ་ནས་དེ་འདྲའི་གསུངས་ནས་དེ་གསུངས་བཞག་པ་ཡོད་བ། འོ་དེ་ཚོ་ཐམས་ཅད་དེ་མ་ཞབས་དེ་ལ་གྱིས་བྲལ་ན། ཨ་ནི་ཐམས་ཅད་ཀྱི་སྨན་ཁང་དེ་ནང་ཡོད་ཚད་ཐམས་ཅད་ཀྱི་ལས་ཀ་ལས་མཁན་ཐམས་ཅད་ཀྱི་དེ་གྱིས་གོམས་འགྲོ་ནས་ཨ་ནི་འདི་ཚོ་ཐམས་ཅད་དེ་རིམ་བཞིན་རིམ་བཞིན་ཚང་མ་ཐམས་ཅད་ཀྱི་རྣ་བར་གྱིས་འཇགས་ནས་ཨ་ནི་དེ་མཐོང་གོང་དུས་ནས་ཐོས་གོང་དུས་ནས་དེ་ནས་ཀྱིས་དེ་མ་འཛེམ་ན་ཡག་པོ་མེད་པའི་རྒྱུ་མཚན་འདྲ་པོ་ཅིག་ཤེས་གོང་དུས་དེ་གོམས་འགྲོ་གི་རེད་བ། ད་དེ་ང་ཚོ་དེ་འདྲ་ཁྱོན་ནས་ཡོད་མ་རེད། ད་འདི་ཚོ་ཐམས་ཅད་འདི་ཚོ་ཐམས་ཅད་དེ། དཀའ་ལས་ཁག་པོ་ཅིག་རེད་འདུག་བ། འོ་ད་བླ་གནས་འཕོ་ཚུལ་ནི་རྒྱུད་སྡེ་ནས་གསུངས་པའི་ལུགས་ཤིག་དང་རིགས་བཞི་པའི་ལུགས་ཤིག་གཉིས་ཀྱི་དེ་དང་པོ་ནི་མེས་པོའི་ཞལ་ལུང་ལས། ཐབས་ཤེས་རོ་རྐྱང་དབང་གིས་ནི། བྱང་ཆུབ་སེམས་ཀྱི་ཁམས་འཕོ་བ། ཡར་ངོ་སྔོན་འགྲོའི་དབང་བྱས་ནས། སྐྱེས་པའི་གཡོན་དང་བུད་མེད་གཡས། དེ་ཡང་ཚེས་ཀྱི་རྐང་པ་ཡི། སོར་ཚིགས་དང་པོ་ཡི་གེ་ཨ། གཉིས་པར་ཨི་དང་གསུམ་པར་རི། བཞི་པར་ལོང་བུ་ཨུ་ཡི་གཟུགས། ལྔ་པར་པུས་མོ་ལི་ཡི་གནས། དྲུག་པ་ལྕེ་ཡི་མཚམས་སུ་ཨ། བདུན་པ་ལག་སོར་དང་པོ་ཨེ། བརྒྱད་པར་སོར་ཚིགས་གཉིས་པ་ཨར། དེ་བཞིན་དགུ་ལ་གསུམ་པ་ཨོ། 10པར་མཁྲིག་མའི་མཚམས་སུ་ཨར། 11པ་ལ་གྲུ་མོར་ཧ། 12་དཔུང་མགོར་ཡ་ཞེས་བརྗོད། 13པ་ལ་མགྲིན་པར་ར། 14པ་ལ་མཚོག་མར་ཝ། 15པ་ལ་དཔྲལ་བར་ལ། 15 16་མཚམས་སུ་ནི། སྤྱི་བོར་ཨང་གི་གཟུགས་བྱས་སོ། སླར་ཡང་16་ལྟག་པར་ལ། 17པ་ལ་དཔྲལ་བར་ཝ། 18་སྙིང་གར་ར་ཡི་གཟུགས། 19་དཔུང་པའི་ཚིགས་སུ་ཡ། 20པ་ལ་གྲུ་མོ་ཧ། 21་མཁྲིག་མར་ཡི་གེ་ཨལ། 22་སོར་ཚིགས་གསུམ་པར་ཨོ། 23་ཚིགས་པ་དང་པོ་ཨར། 24་སོར་ཚིགས་དང་པོ་ཨེ། 25་དཔྱི་རུས་མཚམས་སུ་ཨ། 26པ་ལ་པུས་མོར་ལི། 27་ལོང་བུ་ཨུ་ཞེས་བྱ། 28་སོར་ཚིགས་གསུམ་པ་རི། 29་སོར་ཚིགས་གཉིས་པ་ཨི། སྣ་གོང་སོར་ཚིགས་དང་པོ་ཨ། གནམ་སྟོང་དང་ནི་ཚེས་གཅིག་མཚམས། རྐང་པའི་མཐིལ་དུ་ཨ་ཡི་གཟུགས། འདི་དང་ཨཾ་གི་དུས་ཀྱི་ཚེ། བྱང་ཆུབ་སེམས་ཀྱིས་མགོ་ལུས་ཁྱབ། མགོ་ལུས་ཀུན། ཁྱབ་ཅིང་ཤིན་ཏུ་མཉེན་པ་སྟེ། བློ་ལྡན་རྣམས་ཀྱིས་རྟོགས་པར་བྱ་ཟེར། བློ་དང་ལྡན་པ་རྣམས་ཀྱིས་རྟོགས་པར་བྱ་ཟེར་ཏེ་ང་རང་ཚོ་བློ་དང་ལྡན་པ་རེད་བ། འོ་དེ་བློ་དང་ལྡན་པ་རྣམས་ཀྱིས་རྟོགས་པར་བྱ། ཞེས་གསུངས་པ་དེ་ད་འདི་རྒྱུད་སྡེ་གི་ལུགས་རེད། ད་གཉིས་པ་དེ་རིགས་བཞིའི་ལུགས་དེ། ད་རིགས་བཞིའི་ལུགས་ཀྱི་བླ་གནས་འཕོ་ཚུལ་དེ། རྗེ་བཙུན་གཡུ་ཐོག་པའི་སྙིང་པོ་བསྡུས་པའི་ལག་ལེན་གསལ་བྱེད་ལས། ཕོ་ལ་ཡར་ངོའི་ཚེས་གཅིག་ལ། རྐང་པ་གཡོན་པའི་མཐེ་བོང་ལ་གནས། མོ་ལ་གཡས་པ་ནས་རིམ་བཞིན། རིམ་བཞིན་བརྩི། མོ་ལ་གཡས་པ་ནས་རིམ་བཞིན་བརྩི། གཉིས་པ་བོལ་གོང་། གསུམ་པ་ཉ། བཞི་པ་རྐང་པའི་པུས་སྟེང་། ལྔ་པ་གཞི་གོང་། དྲུག་པ་བརླ་ཤ། བདུན་པ་དཔྱི་ཚིགས། བརྒྱད་པ་མཁའ་གཡོན། དགུ་པ་རྩིབ་སྟེང་། 10པ་དཔུང་གཡོན། 11་ལག་ངར། 12་ལག་མཐིལ། 13་སྐེ། 14་སྣ་ལྟག་འགྲམ། 15་སྤྱི་གཙུག་ན་གནས་སོ། མ་ངོ་ལ་ཡང་དེའི་རིགས་འགྲེ་བར་བྱེད། ཕོ་ལ་ཡར་ངོའི་ཚེས་གཅིག་གཡས་པ་བརྩི། མོ་ལ་གཡོན་དུ་ཤེས་པར་བྱ། ཉ་སྟོང་སྤྱི་བོར་གནས་ཀྱང་ལུས་ཀུན་ཁྱབ། ཅེས་གསུངས་སོ། གསུངས་པས་སོ། དེ་ཡང་རྒྱུད་སྡེ་རིན་པོ་ཆེ་དགོངས་འགྲེལ་དང་བཅས་པ་ནི་སངས་རྒྱས་དང་རྒྱལ་སྲས་འཁྲུལ་པ་མི་མངའ་བའི་གསུང་ཡིན་ལ། རིགས་བཞི་ནི་ཚད་མ་མིན་པར་གསུངས་པས་སྔ་མ་ཁོ་ན་ལྟར་འཕོ་བ་ངེས་མོད། འོན་ཀྱང་ལས་སྣང་བསམ་གྱིས་མི་ཁྱབ་ཀྱི་སྐབས་ཐོབ་གཙོ་བོར་བྱས་པས་ཕྱི་མ་ལའང་སྤང་བླང་བྱ་བར་རིགས་སོ་ཞེས་སྔོན་གྱི་མཁས་གྲུབ་གོང་མ་རྣམས་ཀྱིས་གསུངས་སོ། འོ་ད་དེ་ལས་རྒྱས་པ་དེ་འདྲ་ད་རུང་དེ་འདྲའི་བླ་གནས་ཀྱི་རིགས་དེ་རྒྱས་པ་བླ་གནས་འཕོ་ཚུལ་དེ་འདྲ་དེ་མཁྱེན་འདོད་ཡོད་ན་ད་འདི་དུས་མ་དགེ་བཤེས་བསྟན་འཛིན་ཕུན་ཚོགས་ཀྱིས་མཛད་པའི་རྟ་གི་གདམས་པ་ཉིང་འཁྲུལ་གཉུག་མ་དྲུངས་འབྱིན་ནང་དང་། ཨ་ནི་དེ་གི་གཙང་སྟོད་དར་མ་མགོན་པོ་གི་ཡང་རྟ་སྐབས་སྐབས་དང་། དེ་ནས་ཁྲ་དབོན་བསོད་ནམས་བཀྲ་ཤིས་ཀྱི་ད་རྟ་བསད་ཀྱི་གདམས་པ་ཤེལ་དཀར་མེ་ལོང་ཟེར་དེ་ཚོ་ནང་དེ་ནི་མང་པོ་ཡོད་རེད་ལ། ད་འདི་ཚོ་ཐམས་ཅད་ལ་དེ་ནི་ཞིབ་པ་གཟིགས་ན་འགྲིག་གི། ད་འདི་ཚོ་ཅི་ཡིན་ཅི་མིན་ཅི་ད་འདི་ཚོ་ང་ཚོས་བྱེད་དགོས་པ་ཅི། འདི་ཚོ་སྤང་བླང་བྱེད་དགོས་པ་ཅི། འོ་འདི་ཚོ་ཅི་བྱེད་དགོས་འདུག་ཨ་ནི་དེ། ང་རང་ཚོ་སྨན་ཁང་དེ་ཚོ་ནང་ལ་རྗེས་མ་ཁྱེད་རྣམ་པ་ལོ་ཆུང་བ་ཚོ་གི་གཙོ་བོ་འདྲ་པོ་བྱས་ནས་དེ་འདི་ཚོ་གི་དེ་དཔེར་ན་རོབ་ཁྲ་འདྲ་པོ་རེ་རེ་བྲིས། ཨ་ནི་རོབ་ཁྲ་དེ་འདྲ་ལ་དེ་ནས་འདི་ནང་བཤད་པ་ལྟ་བུ་རིགས་བཞི་གླིང་རིགས་བཞི་ལུགས་ཀྱི་འཕོ་ཚུལ་གཅིག་དང་རྒྱུད་སྡེ་ལུགས་ཀྱི་བླ་གནས་འཕོ་ཚུལ་གཅིག་དེ་བྲིས་ནས་དེ་པར་གྱིས་བརྒྱབ་ན་དེང་སང་དེ་ལ། དེ་འདི་ཚོ་པར་རྒྱག་ཡ་ལ་ནི་དེ་སྒོར་མོ་100 200་ཙམ་ལ་དགོས་ཀྱི་མ་རེད། འདི་དེ་མ་ཁེ་དེ་རེད་ཀྱི་བཞག་བཞག་ཡིན་ན། དེ་རིམ་བཞིན་རིམ་བཞིན་རིམ་བཞིན་དེ་གོམས་འགྲོ་བ་རེད། ད་ལྟ་ང་རང་ཚོ་མ་གོམས་དུས་ལ་ཅིག་ཁྱད་མཚར་པོ་ཅིག་མཐོང་འགྲོ་བ་རེད། དེ་གོམས་འགྲོ་དུས་དེ་འདི་དེ་ཨོ་དེ་རིང་བླ་གནས་ག་རེ་རེད་ཟེར། ཨ་ནི་ཕ་གིའི་ལམ་སང་ཅིག་ལྟ། ཨོ་དེ་ནི་རེའུ་མིག་ཅིག་བཟོ། ཨོ་དེ་ནང་གི་དུས་མ་དགེ་བཤེས་གསུང་འདྲ་པོ་དེ་ཚོ་ཕར་རེའུ་མིག་ཅིག་ནང་བྲིས། ཨ་ནི་ཕ་དེ་བཀོད་བཞག་ཡིན་ན་ཚང་མ་ཐམས་ཅད་ཤེས་པར་བྱེད། དེ་འདི་བྱས་སོང་ན་དེ་ཞོར་དུ་བྱས་སོང་དེ་སྨན་ཁང་དེ་གི་རྒྱན་རེད་བ། འོ་དེ་འདྲ་ཡིན་དུས་འདི་ཚོ་ཐམས་ཅད་དེ་ལོ་ཆུང་བ་ཚོ་གི་དང་དོད་དེ་གནང་རོགས་བྱེད། ཨོ་གོ། འོ་ད་ལྟ་དེ་གྲུབ་ཆེན་ཨོ་རྒྱན་པ་གསུངས་པ་ནང་བཞིན་རེད། བདག་ནི་སྐྱེ་བ་ཐམས་ཅད་དུ། བསྟན་པའི་ཁུར་ཆེན་འདེགས་ནུས་ཤོག། ཁུར་ཆེན་འདེགས་པར་མ་ནུས་ཀྱང་། བསྟན་པ་ཉམས་ཀྱིས་དོགས་པ་ཡི། སེམས་ལ་ཡང་ཡང་སྐྱེ་བར་ཤོག་ཟེར། ད་ང་རང་ཚོ་བསྟན་པ་དེ་ཉམས་འགྲོ་ས་རེད། གསོ་བ་རིག་པ་དེ་ཉམས་འགྲོ་ས་རེད། ད་འདི་ཚོ་ཐམས་ཅད་དེ་དེ་བལྟས་ཚེ་མ་བྱས་ན་ཡོང་ས་མ་རེད་བསམ་ནས། འདི་ཚོ་ཐམས་ཅད་དེ་ནི་ང་རང་ཚོ་ཚན་རིག་དང་མཐུན་པ་དེ་རེད་མ་གཏོགས་འདི་ཆོས་ལུགས་དང་འབྲེལ་བ་ཡོད་པ་དེ་འདྲ་ཅིག་མ་རེད། འོ་འདི་ཚོ་ཐམས་ཅད་དེ་དེ་ནི་བླ་གནས་ཟེར་གྱི་དེ་ཁོ་རང་དེ་འཛེམ་དགོས་ས། ད་དེ་གནས་ས་དེ་ལ་ཁོ་ཡི་གེ་གཟུགས་ཀྱི་ཁམས་དེ་ཡི་གེ་གཟུགས་ཀྱི་ཕོག་བསྡད་པ་རེད། ཕོག་བསྡད་ས་དེ་ལ་ཐིམ་པ་དང་ལོངས་སུ་སྤྱོད་པ་བདག་པོ་གསུམ་གྱི་ཁྱོན་དེ་ལ་ཐིམ་ལོངས་བདག་ཁུལ་གསུམ་གྱི་ཁྱོན་དེ་ལ་དེ་བླ་གནས་ཞེས་བརྗོད་པ་རེད། དེ་གནས་ས་གི་རྟ་ཁ་དང་མེ་བཙའ་དང་དེ་ནས་གཡོ་སྐྱོན་འདྲ་པོ་དེ་འདྲ་བྱས་ན་དེ་བླ་དེ་ཉམས་འགྲོ། བླ་དེ་ཉམས་སོང་ན་ནད་པ་དེ་དེ་ནས་ཤི་བ་ལ་ད་ཐག་ཉེ་རུ་ཉེ་རུ་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་ད་འདི་ཚོ་ཐམས་ཅད་དེ་ང་ཚོའི་སྤང་བླང་གི་གནས་དེ་ང་ཚོས་དེ་ལག་ལེན་བྱེད་དགོས་རེད། དེ་མ་བྱས་ན་དེ་ནས་སུ་གི་གཞན་དག་ཐམས་ཅད་ཀྱིས་ད་དེ་ཧ་གོ་གི་མ་རེད་བ། དེ་འདྲ་ཡིན་དུས་དེ་ནས་རྗེ་བཙུན་ཡེ་ཐོག་པ་གིས་རྒྱུད་ནང་གསུངས་ཡོད་པ། གཞུང་བཞིན་སྤྱོད་དང་བསླུས་ན་ང་རང་ཤེས་ཟེར། ཨོ་ད་ང་ཚོས་ང་རང་མཁས་པའི་གསུང་ལྟར་དེ་ལག་ལེན་བྱེད། ཨོ་དེ་བྱས་ཀྱང་དེ་ནི་ཉེས་པ་ཡོད་མ་རེད། ད་འདི་ཚོ་ཐམས་ཅད་དེ་དེ་ནི་དཀའ་ལས་ཆེན་པོ་བྱེད་དགོས་མ་རེད། ད་འདི་དངུལ་ཐོས་པ་སྤྲད་དགོས་མ་རེད། ཨོ་དེ་འདྲ་ཡིན་དུས་ད་འདི་ཚོ་ཐམས་ཅད་དེ་ལག་ཏུ་ལེན་མི་ལེན་ཟེར་གྱི་དེ་ད་ང་ཚོ་མི་ལ་རག་ལས་བསྡད་པ་ཡོད་རེད། ཨོ་དེ་འདྲ་ཡིན་དུས་ད་འདི་ཚོ་ཐམས་ཅད་དེ་ལ་ལག་ལེན་ཐོག་ལ་འགྲོ་བ་བྱེད་རྒྱུ་དེ་ནི་གལ་ཆེན་པོ་ཞེ་པོ་ཅིག་རེད་འདུག། ནད་དྲག་ཡོད་པའི་ཐོང་ང་གཉིས་ནས་བཏང་། བླ་གནས་མ་ཐུག་ཅིང་གཟའ་སྐར་འཇམ་སྐར་འགྲོ་སོང་། ད་གཟའ་སྐར་འཇམ་སྐར་ཟེར་རྒྱུ་དེ་ད་འདི་འདྲ་བོ་ཅིག་རེད། ད་གཟའ་སྐར་འཇམ་སྐར་ཟེར་རྒྱུ་དེ་ད་རྟ་སའི་སྐབས་ཀྱི་འདི་ནང་བལྟས་ཚུལ་གྱི་རེད་མི་འདུག་ལ། ད་འདི་རྟ་སའི་སོ་གཅིག་གི་སྐབས་ཟེར། ད་འདི་འདྲ་ཅིག་མགོ་དེར་སྣོན་དགོས་འདུག། གཟའ་སྐར་འཇམ་སྐར་ནི་རྟ་སའི་སོ་གཅིག་གི་སྐབས། གཟའ་འཇམ་པ་ཟླ་བ་ལྷག་པ་ཕུར་བུ་པ་སངས་རྣམས་དང་། སྐར་མ་འཇམ་པ་ལྷ་མཚམས་དང་ནམ་གྲུ་གྲོ་བཞིན་བྱི་བཞིན་ཆུ་སྣར་མ་ནམ་སོ་རྒྱ་རི་ས་རི་སྣྲོན་རྣམས་ལ་ཡིན་ཏེ། དཀར་ནག་འདྲེས་རྩིས་ནམ་མཁའི་ནོར་བུ་ལས། རྟ་སྨིན་གཡོ་སྐྱོད་བྱེད་པ་ལ། ཟླ་ལྷག་ཕུར་བུ་པ་སངས་བཟང་། སྤེན་ཉི་ངན་ཞིང་མིག་དམར་ལ། རྟ་དབྱུག་ངན་ཞིང་མེ་བཙའ་བཟང་། ལྷ་མཚམས་ནམ་གྲུ་བོན་པུར་མཆུ། སྣར་མ་ནམ་སོ་རྒྱ་ས་རི། སྣྲོན་བཟང་ལག་དང་འཁྲུལ་མེད་བྲལ། དབྱུག་པ་དགྲ་གཉེན་རྣམས་ལ་ངན། ཚེས་གྲངས་བཞི་བརྒྱད་29་དང་། གནམ་དབང་གནམ་ངན་བི་ཀིར་འཛེམ། ཁྱད་པར་བླ་གནས་ཞིབ་རྩིས་དགོས། ཉི་མ་འབྲུག་སྦྲུལ་ལུག་གཉིས་ངན། བྱ་དང་ཁྱི་བཟང་ནད་པ་ཡི། རང་ལུས་ལོ་ཟླ་ཞག་དུས་དང་། པ་ཀི་ལི་ཤར་སྙིང་ནག་དང་། བདུན་དམར་བསྲེག་ཚེ་འཆི་ཤོར་དང་། ས་ཡི་ཕུང་བྱེད་ལ་སོགས་འཛེམ་ཟེར། ཨོ་ད་དེ་ཚོ་ཀྱི་ང་རང་ཚོ་ཤེས་དགོས་རེད། ཨོ་འདི་ཚོ་ཐམས་ཅད་དེ་དེ་ནི་ཁོ་ཚེས་གྲངས་དེ་ཚོ་ལ་མ་དེ་རེའུ་མིག་འདྲ་བོ་ཅིག་བྲིས། ཨོ་དེ་འདྲ་ཅིག་བཞག་བཞག་ན་ཨོ་དེ་ཉིན་རྟག་པར་དེ་ལས་ཀ་ལས་ཉིན་དེ་ཚོ་ཤེས་འགྲོ་བ་དེ་ལས་གོམས་འགྲོ་བ་རེད། གོམས་འགྲོ་དུས་ཨ་ནི་དེ་དུས་རྟག་ཏུ་སེམས་ལ་གནས་འགྲོ་བ་རེད། བྱས་ཙང་དེ་ཚོ་གལ་ཆེན་པོ་རེད་འདུག། འོ་དེ་དེ་ལྟ་བུ་གྱི་འཛེམ་བྱ་བྱེད། འོ་གཟའ་སྐར་འཇམ་སྐར་འབྲུ་གསུམ་བཏུང་བ་ཡང་འཐུང་། ལུས་དྲོད་ངེས་མེ་ཉི་ལྟ་བུ་སོགས་ཟེར། ད་དེ་འགྲུབ་པ་དེ་སྲུང་ཟེར། འགྲུབ་པ་སྲུང་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། ད་དེ་གདོན་ཅན་གྱི་འགྲུབ་པ་ལ་སོགས་པ་དེ་འདྲ་བོ་ཅིག་བྱུང་སོང་ན། དེ་ནི་འོ་དེ་ཡང་རྨ་ཁ་དེ་སྐྲངས་པ་ལ་སོགས་པ་དེ་འདྲའི་ཁྲག་མི་ལྡན་པ་ལ་སོགས་པ་དེ་འདྲའི་འབྱུང་ཡོད་པ་རེད། དེ་ཚོ་ཐམས་ཅད་དེ་འགྲུབ་པ་དེ་སྲུང་། དེ་བཞིན་དུ་ཁོ་རང་དེ་ཅི་འདྲ་བོ་ཅིག་བྱེད་དགོས་འདུག་ཁོ་དེ་གདོན་ཅན་ཡིན་ན་རུང་མིན་ན་རུང་ཡིན་གཅིག་མིན་གཅིག་ད་དེ་ཡར་འགྲོ་མར་འགྲོ་བྱེད་མཁན་དེ་ཚོ་དེ་འགྲོ་མ་བཅུག་བྱས། དེ་ཁོ་མི་ལྟ་སྐབས་བྱེད་ས་དེ་ལ་ཁོ་རང་ནད་པ་དང་སྨན་པ་གཉིས་དེ་ཡག་པོ་བྱས་ནས་གཟབ་གཟབ་ནན་ནན་བྱས་ནས། དེ་ནས་ཁོ་རང་ཕ་གི་ཚད་དེ་ཚོ་བརྗེས། འོ་དེ་ནས་གཉའ་སྟན་གཉའ་ཏོག་དེ་གཉའ་སྟན་དེ་བཞག་གཉའ་ཏོག་དེ་བཏིང་། འོ་དེ་ནས་བཙག་བུ་དེ་ཚོ་གྲ་སྒྲིག་བྱས། འོ་དེ་ནས་སྔོན་ལ་ཡ་བཅའ་ལ་སོགས་པ་སྟ་གོན་དེ་ཚོ་སྔོན་ལ་ཡག་པོ་ཅིག་བྱས། དེ་ཚོ་ཐམས་ཅད་དེ་འཆུག་པ་མེད་པ་འབྱུང་བའི་ཆེད་དུ། དེ་ནས་ཡར་འགྲོ་མར་འགྲོ་ཅིག་འགྲུལ་པ་འདྲ་པོ་ཅིག་མ་སོང་ན། དེ་ཡར་འགྲོ་མར་འགྲོ་དེ་ཚོ་དོན་དག་མེད་སྲིད་ལ་ལྟ་དེ་འདྲ་བྱས། ཨ་ནི་སེམས་པ་སྨན་པ་དེ་སེམས་དངངས་སྐྲག་འདྲ་པོ་ཅིག་ལངས། ཨ་ནི་དེ་ཚེ་དེ་ཚོ་འཆུག་འོ་ཙོག་པུ་བསྡད་དུས་ལ་དེ་ནས་ཤེད་དེ་ཚོ་དེ་ནས་ཚུལ་བཞིན་དུ་གཞུང་དུ་བཤད་པ་ལྟ་བུ་མ་ཡོང་། ཨ་ནི་སྨན་ལ་ལོག་པ་སོང་ནས་དེ་ནད་ལ་མི་ཕན། འོ་དེ་ལྟ་བུ་ཉེན་ཁ་འབྱུང་བ་ཡིན་དུས་དེ་འགྲུལ་པ་དེ་ཕར་བསྡམས་ནས་འགྲུལ་པ་དེ་སོང་། དེ་ནས་ནད་པ་དེ་གིས་བཏུང་བ་ཡང་འཐུང་། བཏུང་བ་དེ་འཐུང་དགོས་པའི་རྒྱུ་མཚན་ཅི་རེད། ད་དེ་བཏུང་བ་མ་འཐུང་ན་ཨ་ནི་ཁྲག་དེ་ཡག་པོ་ཅིག་ཡོང་ཐུབ་ཀྱི་ཡོད་མ་རེད། དེ་བཏུང་བ་དེ་དེ་ནས་དཔེར་ན་སྔ་དྲོ་འདྲ་པོ་ཆ་ཙམ་ལྟོ་སྟོང་མ་ཡིན་པར་བཏུང་བ་དེ་འཐུང་། ལུས་དྲོད་ངེས་མེ་ཉིད་ལྟ་བུ་སོགས་ཟེར། དེ་ནས་དུས་མ་དགེ་བཤེས་བསྟན་འཛིན་ཕུན་ཚོགས་ཀྱིས་ཉི་མ་ཚ་ཡང་མེ་དགོས། གནམ་ཡང་གྲང་ཡང་ཆུ་དགོས་ཟེར་གསུངས་ཡོད་པ། འོ་དེ་འདྲ་ཡིན་དུས་ད་ལུས་དྲོད་ངེས་མེ་ཉིད་ལྟ་བུ་སོགས་ཟེར། ད་ལུས་དྲོད་ངེས་མེ་ཉིད་ལྟ་བུ་སོགས་ཟེར་དགོས་པའི་རྒྱུ་མཚན་ཅི་རེད། འོ་ད་ལུས་དེ་མེ་ཉིད་ཀྱི་ལུས་གསོ་དགོས་དུས་དེ་ནས་ཁྲག་དེ་ཡར་རྒྱས་ཡོང་ནས་རྩ་དེ་ཚོ་ནང་ལ་བུ་ག་དེ་ཚོ་ནང་ལ་ཁྲག་དེ་ཡར་རྒྱས་དགོས་དུས་དེ་ནས་ཁྲག་དེ་སྟབས་བདེ་བ་གི་ཆེད་དུ་ལ་དེ་ལྟ་བུ་ཅིག་མེ་ཉིད་ཀྱི་ལུས་དེ་དྲོད་ངེས་གསོས་བྱས། ནད་པ་ལོ་ལེགས་ཕྱོགས་སུ་གདོང་གཏད་ལ་འདུག་ཟེར། ད་ནད་པ་དེ་སོ་སོ་གི་ལོ་ཟླ་གི་ག་རེ་ཡིན་ན་དེ་གི་ལོ་ལག་གི་དེ་གང་ཡིན་པ་དེའི་ཕྱོགས་སུ་གདོང་གཏད་ལ་འདུག་ད་ཕྱོགས་སུ་ལ་དེ་ནས་ལོ་དགྲ་དེ་ལ་རྒྱབ་གཏད། ལོ་ལག་དེ་ལ་གདོང་གཏད། འོ་དེ་ལྟ་བུ་ཅིག་དགོས་པ་ཡིན་པ། ད་ནད་པ་ལོ་ལེགས་ཕྱོགས་སུ་གདོང་གཏད་ལ་འདུག་ཅེས་གསུངས་པ་ནི་རང་ལོ་གང་ཡིན་གྱི་ལོ་ཟླ་ཕྱོགས་ལ་མདུན་གཏད་ཅིང་རང་ལུས་ལོ་དགྲའི་ཕྱོགས་སུ་ལ་རྒྱབ་ཕྱོགས་ནས་འདུག་དགོས། དེ་ཡང་གསོ་བྱའི་ནད་པ་བྱི་བ་ལོག་པ་ཡིན་ན་ཕྱོགས་བྱང་སྨད་ལ་མདུན་གཏད་ཅིང་ལྷོ་སྨད་ལ་རྒྱབ་ཕྱོགས་ནས་འདུག་དགོས་པ་དང་། གླང་ལོག་པ་བྱང་ཤར་དང་ལྷོ་ནུབ། སྟག་ལོག་པ་ཤར་སྟོད་དང་ནུབ་སྟོད། ཡོས་ལོག་པ་ཤར་སྨད་དང་ནུབ་སྨད། འབྲུག་ལོག་པ་ཤར་ལྷོའི་མཚམས་དང་ནུབ་བྱང་། སྦྲུལ་ལོག་པ་ལྷོ་སྟོད་དང་བྱང་སྟོད། རྟ་ལོག་པ་ལྷོ་སྨད་དང་བྱང་སྨད། ལུག་ལོག་པ་ལྷོ་ནུབ་དང་བྱང་ཤར། སྤྲེལ་ལོག་པ་ནུབ་སྟོད་དང་ཤར་སྟོད། བྱ་ལོག་པ་ནུབ་སྨད་དང་ཤར་སྨད། ཁྱི་ལོག་པ་ནུབ་བྱང་དང་ཤར་ལྷོ། ཕག་ལོག་པ་བྱང་སྟོད་དང་ལྷོ་སྟོད་ལ་འདུག་དགོས་སོ། འདི་དག་གི་དོན་ནི་སྨིན་གླིང་ལོ་ཆེན་དྷརྨ་ཤྲཱིས་མཛད་པའི་འབྱུང་རྩིས་མན་ངག་ཟླ་བའི་འོད་ཟེར་ལྟར། དེ་ནས་ཚིག་ལྷུག་པར་བཀྲལ་ནས་འོ་དེ་ལྟ་བུ་ཅིག་བཀོད་པ་ཡིན། འོ་དེ་འདྲ་ཡིན་ནི་ད་དེ་ད་ལྟ་འདི་ནང་ལ་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་གིས་ནད་པ་ལོ་ལེགས་ཕྱོགས་སུ་གདོང་གཏད་ལ་འདུག་ཟེར། འོ་ད་དེ་དེ་ལྟ་བུ་ཅིག་ཡིན་པས། ཙོག་པུ་ལ་ཉེས་སྐྱོན་སྲུང་བའི་སྔགས་གདབ་ཟེར། ད་ཙོག་པུ་ལ་ཉེས་སྐྱོན་སྲུང་བའི་སྔགས་གདབ་ཟེར་རྒྱུ་དེ། དེ་ནས་རྙིང་མ་གྲངས་ཅན་ལས་ཉེས་སྐྱོན་སྲུང་བའི་སྔགས་ནི། སྔགས་འདི་གང་མང་ལས། ཨོཾ་ཙ་ཆུ་དེ་བ་ཧྲཱིཿ་མ་གི་སྭཱ་ཧཱ། ཨོཾ་ཏྲི་ཆི་ནི་ཧཱུྃ་ཟེར། འོ་ད་འདི་ཨོཾ་ཙ་ཆུ་དེ་བ་ཧྲཱིཿ་མ་གི་སྭཱ་ཧཱ། ཨོཾ་ཏྲི་ཆི་ནི་ཧཱུྃ། ཨོཾ་ཙ་ཆུ་དེ་བ་ཧྲཱིཿ་མ་གི་སྭཱ་ཧཱ། ཨོཾ་ཏྲི་ཆི་ནི་ཧཱུྃ་ཟེར། ད་འདི་ཙོག་པུ་ལ་དེ་བདུན་ཙམ། དེ་ནས་གསུམ་མམ་བདུན་ཙམ་དེ་འདྲ་ཅིག་བཏབ་ནས་ཨ་ནི་ཕུ་ཟེར་ཕུ་ཅིག་བརྒྱབ་ནས་ཨ་ནི་དེ་ཙོག་པུ་དེ་བསྡད་པ་ཡིན་ན། དེ་ནས་རྨ་དེ་ལ་སྐྲངས་པ་འབྱུང་བ་འདྲ་པོ་དང་། ཙོག་པུ་གི་ཉེས་སྐྱོན་འདྲ་པོ་མཚོན་བསྡད་པའི་ཉེས་པ་འདྲ་པོ་དང་དེ་ནི་རྩ་བ་ནས་མི་འབྱུང་གསུངས་པ་རེད། འོ་ད་འདི་དེ་ཙོག་པུ་ལ་ཉེས་སྐྱོན་སྲུང་བའི་སྔགས་གདབ་ཅེས་གསུངས་པ་དེ་འོ་ད་འདི་ཡིན་པ་རེད། ད་འདི་ཚོ་ཐམས་ཅད་དེ་སྤང་བླང་གི་གནས་འདྲ་པོ་ཅིག་རེད། དེ་འདི་ཚོ་ཕྱི་མ་འདི་འདྲ་པོ་ཡིན་ན་ད་ཁོ་ཅི་ཟེར་གི་རེད། ཁོ་ཙོག་པུ་གི་འདི་ཉེས་སྐྱོན་མི་འབྱུང་བའི་ཐབས་འདྲ་པོ་ཅིག་སྔགས་ཀྱི་བཅོས་ཐབས་འདྲ་པོ་ཅིག་དེ་ནི་སྔགས་ཀྱི་ནུས་པ་དེ་དེ་གིས་བསྟན་ནས་ཙོག་པུ་དེ་ལ་ཉེས་སྐྱོན་མི་འབྱུང་བ་གི་ཐབས་བསྟན་པ་ཡིན་པ་རེད། ཙོག་པུ་ལ་ཉེས་སྐྱོན་སྲུང་བའི་སྔགས་བཏབ། གཉའ་ལུགས་གཞུང་གསར་ལྟར། ད་གཉའ་ལུགས་གཞུང་གསར་ལྟར་ཟེར་གོང་དུ། དེ་ནས་ད་དེ་ཕལ་ཆེར་གཉའ་འོག་སོ་སྲུང་འོག་ཏུ་ལྟར་ཟེར་འདྲ་པོ་དེ་འདྲ། ད་གཉའ་ལུགས་དེ་ཚོ་ཐམས་ཅད་དེ་གཉའ་ལྟག་དང་གཉའ་སྟེང་དེ་ཚོ་སྡེབ་སྟངས་འདྲ་པོ་ད་རྒྱུད་ནང་ལ་མང་པོ་ཅིག་གསུངས་ཡོད་པ། ཕྱི་མ་རྒྱུད་ཀྱི་རྟ་སྐད་ལེའུ་ནང་ལ་དེ་ལྟ་བུ་ཅིག་གཉའ་ལུགས་གཞུང་གསར་ལྟར་བྱས། གཉའ་ལྟག་གི་པགས་པ་མ་མཆིས་པ། གཉའ་ལྟག་གི་པགས་པ་མ་མཆིས་པ་སྦྲིད་ཀྱི་རྩ་རྒྱུས་སྟོང་གིས་མ་བྱུང་བ་བསྡམས་ཟེར། ད་དེ་དམ་པའི་རྟགས་སུ་སྦྲིད་ཆེ་ཆེ་རེ་བྱས་པ། དེ་ནི་རྩ་རྒྱུས་ཐམས་ཅད་སྟོང་གིས་ཟེར་གོང་དུ་ད་འབུར་པོ་ཅིག་ཆགས་མི་ཡོང་པ། དཔེར་ན། མར་རྡོག་པོ་དེ་འདྲ་ཆེན་པོ་ཅིག་ལ་མར་སྟོང་ཟེར་རྒྱག་གི་ཡོད་པ། འོ་དེ་ལྟ་བུ་ཅིག་ཡིན་དུས་རྩ་དེ་རྩ་རྒྱུས་དེ་ཚུར་འབུར་འབུར་ཅིག་ཆགས་ཡོང་དུས་དེ་ནི་རྩ་རྒྱུས་སྟོང་གིས་བྱུང་ན་ཟེར་བ་དེ། རྒྱུད་ནང་ལ་རྩ་རྒྱུས་སྟོང་གིས་བྱུང་ན། ག་རེ་ཟེར། དམ་པའི་ཚིག་ཟེར་བས། འོ་དེ་ལྟ་བུ་ཅིག་གསུངས་ཡོད་པ། འོ་སྟོང་གིས་ཟེར་གོ་ཚུར་འབུར་དུ་ཐོན་པ། འོ་དེ་ལྟ་བུ་ཅིག་ཡིན་པ་རེད། རྩ་རྒྱུས་སྟོང་གིས་མ་བྱུང་བ་བསྡམས། དེ་ནས་རྩ་རྒྱུས་ན་རས་ཤིང་ཕུར་སུབ་བྱས། ད་འཕུར་སུབ་བྱས་ནས་རྩ་རྒྱུད་དེ་རྟ་སྣེ་དེ་ལ་དེ་འཕུར་སུབ་བྱས། འཕུར་འཕུར་བྱས་སུབ་སུབ་བྱས། ད་དེ་འདྲ་བྱས་འོང་དུས་རྩ་དེ་ཡར་བལྟས་ཚེ་ཀྱི་འབུར་འབུར་འདྲ་པོ་ཅིག་ཡར་དེ་ནས་དེ་བྱས་འོང་དུས་བཙག་བུ་དེ་རྡེབ་དུས་ཐེབས་ལས་སླ་བ་གི་ད་ཆས་འདྲ་པོ་དེ་ལྟ་བུ། འཕུར་སུབ་བྱས་ནས་རྩ་གང་ཡིན་དེ་ལག་པའི་མཐེབ་མཛུབ་ཀྱིས་དམ་པར་བཟུང་ཟེར། འོ་དེ་རྩ་གང་ཡིན་པ་དེ་ལག་པའི་མཐེབ་མཛུབ་ཀྱིས་མཐེ་བོང་གི་མཛུབ་མོ་གིས་དམ་པ་གིས་ཕར་བཟུང་། འོ་ད་མཆོངས་པ་དེ་གི་འོག་དེ་ཉིད་དཔུང་པ་འདྲ་པོ་བྱས་ནས་འོག་དེ་ཉིད་ཚུར་ཟིན་ནས་དེ་ནས། འོ་དེ་མཐེ་བོང་གིས་དམ་པར་བྱས་རྩ་དེ་ཚུར་བཟུང་། སྨྱུག་ཁ་ལྟ་བུའི་སེན་རིས་བྱས་ཟེར། ད་སྨྱུག་ཁ་ལྟ་བུ་བསྲེགས་བཅད་ཁོ་བཙག་བུ་དེ་དག་ལ་དེ་ནས་སྨྱུག་ཁ་དང་འབིགས་བྱེད་དང་ཉེར་ལེན་དང་། ད་དེ་དག་མི་འདྲ་བ་དེ་འདྲ་ཡོད་བ། མཛོ་སྣ་དང་འོ་དེ་འདྲ་བོ་དེ་དག་མི་འདྲ་བ་ཞིག་ཡོད་རེད། ད་དེ་སྨྱུག་ཁ་ལྟ་བུ་ཡིན་ན་དེ་སེན་རིས་ཀྱིས་བྱས་ནས་ཕར་བསྲེགས་བཅད་འདྲ་བོ་དེ་འདྲ་ཅིག་སེན་རིས་ཀྱིས་བྱས། འོ་དེ་ཕ་གིར་ལྤགས་ཀྱིས་བྱས་བཞག་ན་ཨེ་ནི་དེ་ཕ་གི་བཙག་བུ་དེ་རྡེབ་དུས་ལ་བ་དེ་ལྟ་བུ་ཅིག་བསྡད་ན། སྨྱུག་ཁ་ལྟ་བུའི་སེན་རིས་བྱས་བྱས། དེ་སྟེང་བཙག་བུས་ཕུག་ད་བཙག་བུ་དེ་ལའང་ད་ནང་གསེས་སུ་ཁོ་རང་རྩ་དེ་རྟ་སྣེ་མི་འདྲ་བའི་དབང་གིས་བཙག་བུ་དེ་ལའང་རིགས་མི་འདྲ་བ་དེ་ལྟ་བུ་ཅིག་ཆེད་དུ་བཟོ་དགོས་པ་ཡིན་པ་རེད། འོ་ལུས་ཀྱི་རྟ། བཙག་བུ་ནི་ལུས་ཀྱི་རྟ་སྨད་སོ་སོའི་གནས་སུ་བརྡེགས་ནས་ནད་དྲག་ཕྱིར་དབྱུང་བར་བྱེད་པའི་ཁྱབ་བྱེད་དེ་ལ་ད་བཙག་བུ་ཞིག་ཡིན་པ་ཞིག་དེ་ཡང་རྟ་སྣེ་མི་འདྲ་བའི་དབང་གིས་བཙག་བུ་ལ་ཡང་རིགས་མི་འདྲ་བ་རིགས་དྲུག་དབྱིབས་མི་འདྲ་བ་རིགས་དྲུག་མཆིས་ཏེ། སྙིང་པོ་བསྡུས་པའི་ལག་ལེན་གསལ་བྱེད་ལས། ད་འདི་རྗེ་བཙུན་གཡུ་ཐོག་གསར་མ་ཡོན་ཏན་མགོན་པོས་མཛད་པ་ཡིན། གཟུགས་ཀྱི་དབྱིབས་ནི་དྲུག་ཏུ་འདུ། དཔྲལ་བར་བལྟས་ན་སྟ་རེ་འདྲ། རྩེ་ཆུང་མཚན་ཉིད་ཟླ་བ་འདྲ། ལག་ངར་ཆེ་ཆུང་དོང་རུ་འདྲ། ལྟག་རྩ་ལ་ནི་ཆུ་གྲི་འདྲ། ས་འོག་ཆེ་ལ་རལ་གྲི་འདྲ། ལོང་ཁར་ཟླ་གམ་གཞུ་ལྟ་བུ། དེ་རྣམས་བྱེ་བྲག་སོ་སོ་སྟེ། ཕྱི་ཡི་དབྱིབས་ནི་འདི་ལྟར་འདུ། ཁ་སྲབ་སྟག་ལྤགས་བགོ་བ་དང་། སྤྱང་མདོག་ཨུཏྤལ་སྔོན་པོ་འདྲ། གྱེན་ལ་ལྷུང་ན་མེ་ལྟར་འབར། ཐུར་ལ་བསྟན་ན་ཆུ་ལྟར་འགྲུབ། དེ་ལྟར་བྱས་པའི་བཙག་བུ་ལ། བཟང་པོ་དྲུག་དང་ཚ་སྣ་རྣམས། རྩི་བཞིན་བཏགས་པའི་འདག་པ་བྱུག་ནམ་ལ་སྟོན་ཀའི་ཆུ་ལ་ནི། ཚད་དང་ལྡན་པའི་ངར་ཞིག་གདགས། རྩི་བྱ་དཀར་པོའི་གཟོང་གིས་བཅད། ཁ་ནི་སྔོན་མོ་གཡས་ཀྱི་མདུན། འཇམ་ཆུང་ཉ་ཡི་ཤ་ལ་བརྡར། ཤེས་པའི་ལྕགས་སྣ་ལྔ་ལ་བརྡུང་ཟེར། འོ་དེ་ལྟ་བུ་ཅིག་གསུངས་འདུག་ད་བཙག་བུ་དེ་ཡང་དེ་རྗེ་བཙུན་གཡུ་ཐོག་པ་གིས་དེ་འདྲ་བུ་ཅིག་བཟོ་དགོས་གསུངས་རེད་བ། ད་ང་ཚོ་སྐལ་བ་དེ་ལྟ་བུ་ཅིག་ད་གཡུ་ཐོག་པའི་རྗེས་འཇུག་ཡིན་ན་གཡུ་ཐོག་པའི་ཁ་ལ་ཉན་དགོས་པ་ཡིན། འོ་དེ་འདྲ་ཡིན་དུས་ད་འདི་ལྟ་བུ་ཅིག་བཙག་བུ་དེ་ཚོ་བ་དང་འདོད་ཅིག་བྱེད། འོ་ད་དེ་འདྲ་ཅིག་བཟོ་དགོས་རེད་དེ། དེ་ང་ཚོ་ད་འདི་ཚོ་དཀའ་ལས་ཁག་པོ་འདྲ་བོ་ཅིག་རེད། ང་ཚོ་དེ་བོད་སྨན་གྱི་བཟོ་གྲྭ་མང་པོ་ཞིག་འདུག་བ། བོད་སྨན་གྱི་བཟོ་གྲྭ་མང་པོ་ཞིག་འདུག་དེ་ཚོ་གི་ཚོང་བྱས་ནས་ད་ཚོང་མང་པོ་རྒྱུ་ཆེན་པོ་ཆགས་ཡོད་རེད། རེད་དེ་བཙག་བུ་ཅིག་བཟོ་རོགས་བྱས་ཡོད་མ་རེད། དེ་དངོས་གནས་ཀྱི་བཙག་བུ་དེ་འདྲ་ཅིག་ཡག་པོ་ཅིག་བཟོ། དེ་ཚོ་ཐམས་ཅད་དེ་མ་ང་རང་ཚོ་བཟོ་གྲྭ་དེ་འདྲ་ཅིག་ནང་ལ་ཕར་ཡག་པོ་ཅིག་དེ་བྱེད། དེ་བཙག་བུ་དེ་ཚོ་དཔེར་ན་དེང་སང་དེ། དེང་སང་ག་རེ་ཟེར་དགོས། ཨེ་ཙི་གི་ནད་འདྲ་པོ་དང་འགོས་ནད་ཡོད་བསྡད་པ་དེ་འདྲ་མང་པོ་རེད། བཙག་བུ་དེ་ཚོ་ཁོ་རང་མང་ཆེ་ས་དེ་བེད་སྤྱོད་ཐེངས་མ་རེ་རེ་བྱས་ཏེ་མར་གཡུག་བཞག་ན་མ་གཏོགས། ད་འདི་ཚོ་བེད་སྤྱོད་ངོ་མ་གི་ནང་ཡིན་ཏེ་དེ་འདྲ་བེད་སྤྱོད་བྱེད་ཐུབ་ཕོད་ས་མ་རེད་ད། འདི་ཚོ་གི་བེད་སྤྱོད་དེ་གཟབ་གཟབ་མ་བྱས་ན། ཨེ་ཙི་གི་ནད་ན་བ་དེ་འདྲ་ཅིག་ལ་བཙག་བུ་གིས་བརྡབ་བཀག་བྱས་ཏེ། ད་བཙག་བུ་དེ་ད་རུང་དངོས་པོའི་འདུ་ཤེས་ཀྱིས་འཛིན། དེ་ལ་ཕྱི་བདར་འདྲ་པོ་བྱས་དེ་བྱས་ན་རྗེས་མ་རེ་བཙག་བུ་དེ་གཞན་གྱིས་བྱུང་ན་ཨེ་ཙི་གི་ནད་དེ་འགོས་འགྲོ། ཨེ་ཙི་གི་ནད་དེ་འགོས་སོང་ད་ང་ཚོ་ག་འདྲ་བྱེད། འདི་ཚོ་གཟབ་གཟབ་ཀྱིས་མ་བྱས་ན་རྗེས་མ་རེ་འོང་དུས། ཨེ་ཙི་ནད་དེ་ད་ལྟ་འཛམ་བུ་གླིང་སུ་གཅིག་བཅོས་ཐུབ་ཡོད་མ་རེད། དེ་འདྲའི་ཅིག་ད་ནད་དེ་འགོས་སོང་ན་ད་ག་འདྲ་བྱེད་ཀྱི་རེད། སྲོག་ཟེར་གྱི་དེ་གཅིག་ལས་ཡོད་མ་རེད། དེ་ང་ཚོ་འགན་དེ་འཁྱེར་དགོས་རེད་བ། ད་དེ་ཚོ་དངོས་གནས་དེ་བོད་པ་གི་མི་དེ་ཚོ་བསམ་བློ་འདྲ་པོ་ཅིག་ཡོད་ན་སྨན་བཟོ་གྲྭ་དེ་ཚོ་ཕྱུག་པོ་འདི་འདྲ་ཆགས་ཚར་བ་རེད། ད་དེ་ཞོར་དུ་ལ་དེ་བཙག་བུ་དེ་ཚོ་ཁ་ཤས་དེ་ང་རང་ཚོ་མེས་རྒྱལ་ནང་ཁོངས་ཀྱི་བཟོ་གྲྭ་ཆེ་ཡ་འདྲ་པོ་དེ་འདྲ་ཅིག་ནང་ལ་དེ་འདྲ་ཕར་ཅིག་བཟོ་ནས། ཨེ་ནི་གྲངས་ཀ་མང་ཙམ་ཅིག་བཟོ། ཨེ་ནི་བོད་སྨན་ཁང་དེ་ཚོ་གི་དེ་ཚོ་མང་པོ་ཅིག་ཚུར་ཉོ། ཨེ་ནི་རེ་རེ་བེད་སྤྱོད་བྱེད་ཐོག་དེ་མར་གཡུག་ཆོག་ནས་དེ་འདྲ་ཅིག་མ་བཟོ་ན་རྗེས་མ་ང་རང་ཚོ་ད་དུས་ཚོད་སྔོན་མ་གི་དུས་བཟང་པོ་དེ་འདྲ་གི་ན་ཚ་མི་དར་བའི་སྐབས་ཀྱི་བྱེད་སྟངས་དེ་ད་ལྟ་མུ་མཐུད་བྱེད་ཡིན་ན་ཉེན་ཁ་ཆེན་པོ་རེད་ཚར་འདུག་བ། ན་འདི་ཚོ་གཟབ་གཟབ་མ་བྱས་དེ་གཟབ་གཟབ་མ་བྱས་ད་ནི་ཉེན་ཁ་ཆེན་པོ་རེད་འདུག་བྱས་ཙང་འདི་ཚོ་གི་དེ་བཟོ་དགོས་པ་རེད་འདུག་ད་དེ་ཚོ་བཟོ་མཁན་དང་ད་དེ་འགན་འཁུར་མཁན་འདྲ་པོ་རྩ་ནས་མི་འདུག་ལ། དེ་ད་མ་འོངས་པ་ལ་ད་ག་འདྲའི་འདྲ་པོ་ཅིག་བོད་ཀྱི་གསོ་བ་རིག་པ་དེ་ག་འདྲའི་འདྲ་པོ་ཅིག་ཆགས་ཡོང་ན། འདི་ཚོ་གཟབ་གཟབ་མ་བྱས་དེ་ལྟ་ག་བྱེད་དགོས་པ་རེད་བ། ལྟ་ག་མ་བྱས་ད། ངན་གྲགས་ཆུ་སེར་གྱི་ ནད་དེ་ཚོ་ལ་ད་ག་ཚ་བ་གྲང་མཁྲིས་ཀྱི་རིགས་དེ་ལ་ད་ག་མ་བཞིན་ད་ནད་དེ་བཅོས་ཐུབ་མ་རེད། ང་རང་ཚོ་བོད་ཀྱི་གསོ་བ་རིག་པ་ནང་ལ་ད་ག་ཟེར་རྒྱུ་དེ། ཁོ་རང་ནད་དེ་བཅོས་དགོས་ན་སྨན་དཔྱད་ཟས་སྤྱོད་རྣམ་པ་བཞི་དེ་དཔུང་བཞིན་གཅིག་ཏུ་སྦྲེལ་ནས་བཅོས་དགོས་པ་ཅིག་རེད་མ་གཏོགས། སྨན་གཅིག་པོ་གིས་ནི་ནད་དེ་བཅོས་ཐུབ་མ་རེད་བ། དེ་འདྲ་ཡིན་དུས་སྨན་དཔྱད་ཟས་སྤྱོད་བཞི་ཟེར་གཉེན་པོ་བཞི་ཟེར། འོ་ད་དེ་འདྲ་ཆགས་ཡོད། ད་དེ་ཚོ་བྱེད་དགོས་ཡོད་ན་ད་ག་འདྲ་བྱེད་དགོས་རེད། རྒྱལ་ཁབ་ཀྱི་ལོ་རེ་བཞིན་དུ་དཔེར་ན་བོད་སྨན་གྱི་ཐོག་ལ་འགྲོ་གྲོན་དེ་འདྲ་གཏོང་གི་ཡོད། ད་ཚོགས་འདུ་འདྲ་ཅིག་ཚོགས་ན་ད་དེ་ཚོ་ཐག་གཅོད་འདྲ་པོ་དེ་བྱེད། དེ་རྒྱལ་ཁབ་ལ་ཡང་སྙན་སེང་འདྲ་པོ་ཞིག་ཞུ། དེ་ཚོ་ཅིག་ཐག་གཅོད་བྱེད་དགོས་རེད། འོ་ད་ཚོགས་འདུ་ཚོགས་དུས། དེ་ནས་དོན་དག་མེད་ས་དེ་གླེང་མོལ་མང་པོ་ཅིག་བྱས། དེ་ནས་དོན་དག་དེ་ཐག་གཅོད་མ་བྱས་བྱས་དེ་ལས་དེ་ད་འདི་ཚོ་གནད་དོན་ཆེན་པོ་རེད། དེ་འདི་མ་ག་འདྲ་བྱེད་དགོས་རེད། འོ་འདི་ཚོ་འདྲ་པོ་ཅིག་དེ་དཀའ་ལས་ཁག་པོ་རེད་འདུག་ད་འདི་ཚོ། འོ་དེ་ནས། དེ་སྟེང་བཙག་པའི་ཕུག་ལ་ཁྲེབ་ཁྲ་གཉིས་བྱུང་ན་ཤ་དང་རྩ་བུད་པའི་རྟགས་ཡིན་པས་ཟེར། ཁྲེབ་ཁྲེབ་ཟེར་ཏེ་ད་དང་པོ་བཙག་བུ་ཕར་ཕུ་གོང་དུ་ཁྲེབ་ཟེར་སྒྲ་གཅིག་གྲགས་སོང་ན་དེ་གི་ཤ་དེ་པགས་པ་དེ་ཕུད་པའི་རྟགས། སྒྲ་གཉིས་པ་དེ་གྲགས་སོང་ན་རྩ་དེ་ཕུད་པའི་རྟགས་ཡིན་པས། ད་སྒྲ་གཉིས་པ་དེ་ཕུད་ཚར་དུས་ལ་ཤོད་ལ་ཤོད་ཆུང་ཙམ་བྱས་ནས་དེ་ནི་བཙག་བུ་དེ་ཡར་བཏོན། ཤ་དང་རྩ་བུད་པའི་རྟགས་ཡིན་པས་བླང་། དེ་ལས་ཐར་ཏེ་ཤ་གདན་མནན་ན་མི་ལེགས་པའི་ལག་ཚོད་ཟིན་པར་བྱ་ཟེར། ད་ཤ་གདན་ཟེར་ཚུལ་དེ་སྟར་རྩེའི་འོག་ཏུ་གནས་པའི་ཤ་དེ་ལ། སྟར་རྩེའི་འོག་ཏུ་གནས་པའི་ཤ་དེ་ལ་དེ་ནས་ཤ་གདན་ཞེས་བརྗོད་པ་ཡིན་པར། དེ་ཡིན་པའི་ཤེས་བྱེད་འདྲ་པོ་དེ། དེ་ནས་ཀོང་རོང་སྨན་བླ་དོན་གྲུབ་ཀྱིས་ཤ་གདན་ནི་རྟ་སྣའི་རྩ་ཡི་འོག་ཏུ་གནས་པའི་ཤའོ་ཟེར། འོ་དེ་འདྲ་ཅིག་གསུངས་ཡོད་པ་རེད། ད་ཤ་གདན་ཟེར་ཚུལ་དེ། ད་ཤ་གདན་དེ་ལ་འོག་ལ། དེ་ནས་ཉེས་པའི་ཤ་གདན་གནས་དང་ཆུ་རྒྱུས་ཀྱི། གནས་ལ་སོ་ལྔ་འཕར་རྩ་བཅད་པ་ཡིས། སྨན་པའི་ལག་བྲིས་བྱ་ཉེས་བསད་པ་ཡི། དེ་ཕྱིར་ཤིང་ལ་མཁས་པས་གཟབ་པར་རིགས་ཟེར་རྒྱུད་ནང་དེ་ལྟ་བུ་ཅིག་གསུངས་ཡོད་པ། འོ་ད་ཤ་གདན་དེ་ཚོ་ལ་གཟབ་གཟབ་བྱེད་དགོས། དེ་ནས། དེ་ལས་ད་ལྟའི་ཤ་གདན་མནན་ན་མི་ལེགས་པའི་ལག་ཚོད་ཟིན་པར་བྱ། ནད་ཁྲག་ཐོན་ཟེར། ད་ནད་ཁྲག་ཟེར་རྒྱུ་དེ་དེ་འདྲ་ཅིག་ལ་གོ་དགོས་པ་ཡིན་པས། འོ་དེ་ནས་ནད་ཁྲག་ནི་ལུས་ལ་གནོད་ཅིང་ཟུག་རྔུའི་རྒྱུ་བྱེད་པའི་ཁྲག་ངན་དེ་ལ་དེ་ནད་ཁྲག་ཞེས་བརྗོད་པ་ཡིན་པས། དེ་ཡིན་པའི་ཤེས་བྱེད་འདྲ་པོ་དེ། ཟུར་གཙོ་བ་ཕྱག་རྡོར་མགོན་པོ་ཟེར་རྒྱུ་དེ་གོང་སྨན་དཀོན་མཆོག་ཕན་བཏགས་ཀྱི་སློབ་མ་དེ་གི་གཅེས་བཏུས་རིན་ཆེན་ཕྲེང་བ་ཟེར་རྒྱུ་དེ་མཛད་ཡོད་པ། འོ་དེའི་ནང་ལ། ཁྲག་ཤེད་གཟེར་དང་ཚད་པ་དང་། ཟུག་རྔུའི་ནད་ཀྱི་རྩ་བར་བཤད་ཟེར། འདྲེས་དང་མེ་དབལ་ཁྲག་གིས་ནི། ཚ་བའི་ནད་ཀུན་འདི་ལས་བྱུང་ཟེར། འོ་ད་དེ་ཁྲག་ངན་རེད་ལ། ཁྲག་ཤེད་གཟེར་དང་ཚད་པ་དང་། ཟུག་རྔུའི་ནད་ཀྱི་རྩ་བར་བཤད། འདྲེས་དང་མེ་དབལ་ཁྲག་གིས་ནི། ཚད་པའི་ནད་ཀུན་འདི་ལས་བྱུང་ཟེར། འོ་ད་འདི་ཚོ་མ་བཏོན་ན་ད་ནད་དེ་ཚོ་ཤེས་འགྲོ་གི། དེ་ཁྲག་དེ་ཡོད་ན་མེད་ན་ད་ཕན་ཐོགས་ཡོད་མ་རེད། ཁྲག་དེ་གི་ང་གཟུགས་པོ་ལ་ཟུག་རྔུ་དང་སྲོག་གི་འཇིགས་པ་བྱེད་འགྲོ་གི། ད་འདི་ཁྲག་དེ་ཚོ་ཐམས་ཅད་དེ་དེ་ལ་ནི་ང་རང་ཚོ་བོད་པའི་སྨན་པ་ཚོ་གི་ནད་ཁྲག་ཞེས་བརྗོད་པ་ཡིན། ད་ནད་ཁྲག་གི་མཚན་ཉིད་ཡང་ཁྲག་ཤེད་གཟེར་དང་ཚད་པ་དང་། ཟུག་རྔུའི་ནད་ཀྱི་རྩ་བར་བཤད། འདྲེས་དང་མེ་དབལ་ཁྲག་གིས་ནི། ཚད་པའི་ནད་ཀུན་འདི་ལས་འབྱུང་ཟེར། འོ་ད་ཟུར་གཙོ་ཕྱག་རྡོར་མགོན་པོ་གིས་གསུངས་ཡོད། འོ་གསུངས་ས་དེ་གཅེས་བཏུས་རིན་ཆེན་ཕྲེང་བ་གསུངས་པ་རེད། འོ་དེ་བོད་པའི་སྨན་པ་དེ་ཚོ་གི་འདི་འདྲ་པོ་ཅིག་ཡིན་ནི་དེ་ནད་ཁྲག་ཞེས་བརྗོད། འོ་དེ་ཕྱི་མ་དེ་ལ་ཟུངས་ཁྲག་ཞེས་བརྗོད་པ་ཡིན་པ་རེད། འོ་དེ་ནས་ནད་ཁྲག་ཐོན། ཟུངས་ཁྲག་བྱུང་ན་བཅད་ཟེར། ད་ཟུངས་ཁྲག་ཟེར་ཚུལ་དེ་ལུས་འཚོ་བར་བྱེད་པའི་དྭངས་མའི་ཁྲག་དེ་ལ་ད་ཟུངས་ཁྲག་ཞེས་བརྗོད་པ་ཡིན་པ་རེད། སྙིང་པོ་བསྡུས་པ་ལས། དེ་ལ་སྲོག་ཆགས་རྣམས་ཀྱི་སྲོག། ཁྲག་གནས་ན་ནི་གནས་པ་ཡིན་ཞེས་དང་། ཟླ་ཟེར་ལས། དེ་ལ་སྲོག་ཆགས་རྣམས་ཀྱི་སྲོག་ནི་ཤེས་བྱའི་ཁྲག་ལ་གནས་པའི་ཕྱིར་ཏེ། ནང་ན་ནི་དེ་ནང་ན་གནས་ཤིང་སྐྱོན་མེད་ན་ནི། སྲོག་དེ་ཡང་གནས་པར་འགྱུར་བ་ཡིན་ནོ་ཞེས་དང་། ཁྲག་ནི་སྲོག་གི་རྟེན་ཡིན་པའི་ཕྱིར་རོ་ཞེས་དང་། སྙན་བརྒྱུད་བེ་བུམ་ནག་པོ་ལས། ལུས་ཀྱི་ཟུངས་ཁྲག་བཏོན་གྱུར་ན། སྙིང་ཕྱུང་བ་དང་ཁྱད་པར་མེད་ཅེས་དང་། འཕྲུལ་གྱི་ལྡེ་མིག་ལས། ཟུངས་ཁྲག་ནི་ལུས་སྲོག་འཚོ་ཞིང་འཛིན་པར་བྱེད་པའི་ཁྲག་གི་དྭངས་མའོ་ཟེར། འོ་དེ་ལྟ་བུ་ཅིག་ང་རང་བོད་པའི་གི་སྨན་གཞུང་དེ་ཚོ་ནང་ལ་དེ་ལྟ་བུ་ཅིག་འཁོད་འདུག། འོ་ནད་ཁྲག་དེ་ནད་བྱེད་པའི་རྒྱུ། ཟུངས་ཁྲག་ཟེར་དེ་ཟུངས་ཀྱི་སྒྲ་ནི་འཛིན་པའི་དོན་ཡིན་པ། འོ་ཟུངས་ཀྱི་སྒྲ་ནི་འཛིན་པའི་དོན་ཡིན་པ། ག་རེ་འཛིན་གི་རེད། འོ་སྲོག་འཛིན་པར་བྱེད་པའི་དོན་དེ་ལྟ་བུ་ཅིག་བྱེད་པ་ལ་དེ། འོ་དེ་ལ་ཟུངས་ཁྲག་ཞེས་བརྗོད་པ་ཡིན། དེ་ནས་ནད་ཁྲག་ཐོན། ཟུངས་ཁྲག་བྱུང་ནས་བཅད་རན་པ་ལ། གཉའ་ལྟག་ལུས་པའི་རྨ་ཁ་མཐེ་མོས་ཅུང་ཟད་མཉེ། མཆིན་པ་ཆུར་བཅུག་པའི་དུམ་བུ་ལེན་ལ་བར་ཐིག་གིས་བསྡམས། ད་འདི་རྒྱུད་དགོངས་པ་རེད། འོ་དེ་ནས་མཆིན་པ་ཆུར་བཅུག་ལེན་ལ་དྲི་མས་བསྡམས་ཟེར་གསུངས་ཡོད་པ། ཁྲག་ཆུ་བསྐམས་ན་ཤིང་གཞོགས་ལེན་ཟེར། ད་འདི་ཚོ་དུས་ཚོད་འགྱུར་འགྲོ་བ་ཤིང་གཞོགས་འདྲ་པོ་དེ་ལེན་གི་མ་རེད། ད་འདི་ཚོ་ཐམས་ཅད་དེ་སྲིན་བལ་འདྲ་པོ་དེ་འདྲའི་དུམ་དུམ་བྱས་ཡོད་པ་དེ་ཚོ་ཐམས་ཅད་དེ་ལེན། རྩ་རྒྱུད་དང་མདོ་དྲང་གཏུགས། འགྲོ་འདུག་ལོངས་སྐུ་མི་བྱ་བ་ཟབ། ཁ་ཅིག་ཁྲག་གིས་སྤུངས་ནས་དབང་པོ་ཤོར་བ་ཡང་ཡོད་པས་སོ་གདུག་བྱ་ཞིང་ཁ་སྤྲོད་གདབ་ཟེར། འོ་ད་འདི་རྒྱུད་དགོངས་པ་རེད། ཁྲག་གིས་སྤུངས་ན་སོ་གདུག་ཁ་སྤྲོད་གདབ། ས་སྐྱེ་བ་ལ་སོ་ཁྲག་སོ་སོ་བླུགས་ཟེར་རྒྱུད་ནང་ལ་དེ་ལྟ་བུ་ཅིག་གསུངས་ཡོད་པ། ད་ཁྲག་གིས་སྤུངས་ཞེས་པ་ནི་ད་ཁྲག་གིས་དེ་ནི་ཁྲག་དེ་ཤོར་དྲགས་ནས་དེའི་རྐྱེན་གྱིས་དེ་ནི་ལུས་འབྱེར་བར་གྱུར་པ་དེ་ལ་སྤུངས་པ་ཞེས་བརྗོད་པ་ཡིན་པ་རེད། དབང་པོ་ཤོར་བ་ཟེར་གོང་དུ་དེ་ནི་བར་དེ་ཐེངས་མ་ཐེངས་གཅིག་ལ་དེ་འགུལ་ཤུགས་བྱེད་རྒྱུ་མེད་པ་ཁ་གྲག་ཡང་མེད་པར་གྱུར་པ་འབྱེར་བར་གྱུར་པ་དེ་ལ་དབང་པོ་ཤོར་བ་ཡོད་པས་སོ་གདུག་བྱ་ཞིང་ཁ་སྤྲོད་གདབ་ཟེར། ད་ཁ་སྤྲོད་ཟེར་རྒྱུ་དེ་ཆུ་གྲང་མོ་དེ་འདྲའི་ཁ་ཡི་ནང་ལ་ཚུར་འཇུས་ནས་དེ་ཡི་ཟེགས་མ་དེ་ཚུར་ཞེས་པ་གི་སྒྲ་དང་བཅས་དེ་ནི་ཆུ་ཡི་ཟེགས་མ་དེ་གདོང་ལ་གཏོར་བ་དེ་ལ་ཁ་སྤྲོད་ཞེས་བརྗོད་པ་ཡིན་པ་རེད། འོ་ཁ་སྤྲོད་གདབ། ས་སྐྱེ་ན་སོ་ཁྲག་བླུགས་པའང་གསུངས་ཟེར། ད་སོ་ཁྲག་ཟེར་ས་སྐྱེ་བ་ལ་སོ་ཁྲག་སོ་སོ་བླུགས་ཟེར་རྒྱུད་ནང་ལ་གསུངས་ཡོད་པ་རེད། ད་སོ་ཁྲག་དེ་ང་རང་ཚོ་སྔོན་མ་ལ་ཡང་སོ་ཁྲག་བླུགས་སྟངས་དེ་དེ་ནས་གླང་འདྲ་བོ་དང་དེ་ནས་དེ་བ་ཕྱུགས་འདྲ་བོ་དང་ད་གཡག་འདྲ་བོ་དང་དེ་འདྲས་ཀྱི་དེ་ནས་གཞོན་ནུ་གི་ཁྲག་དེ་འདྲས་དེ་ནས་ཚུར་ལེན་ནས་དེ་ཁྲག་གི་སོབ་ཏོ་ལ་མར་ཕོ་བ་ནང་ལ་འཐུང་བཞག་ཅིག་ད་དེ་འདྲ་བོ་ཅིག་ཐབས་ཀྱི་རེད་ལ། ད་ད་ལྟ་འདྲ་བོ་ཡིན་ན་སོ་ཁྲག་དེ་མི་གཅིག་གི་ལོ་ཁྲག་དེ་ཚུར་ལེན་དེ་ཕར་གཅིག་གི་ནང་ལ་ནད་མེད་ཀྱི་ཁྲག་དེ་ཕར་གཅིག་བླུགས་པ་རེད་བ། སྔོན་མ་ང་རང་ཚོ་སོ་ཁྲག་བླུགས་ཟེར་གྱི་དེ་ལྟ་བུ་མ་རེད། དེ་ནས་གཡག་དར་མ་འདྲ་བོ་དེ་འདྲས་དང་། དེ་ནས་གླང་དར་མ་འདྲ་བོ་དེ་འདྲས་ལོ་ཆུང་ཆུང་ནད་མེད་པ་དེ་འདྲས་ཀྱི་ཁྲག་དེ་འདྲས་ཚུར་བཏོན་ནས་ཨ་ནི་དེ་མ་འཐུང་ནས་དེ་ནས་ཁྲག་ཤོར་སོང་བ་དེ་ཚོ་ཚབ་བྱེད་ཡ་འདྲ་བོ། ཕོ་བའི་མེ་དྲོད་ཡག་པོ་ཡིན་པ་དང་། འོ་ད་དེ་ཚོ་རིགས་ལ་དེ་འདྲ་བོ་གཏོང་དགོས་ཟེར། འོ་ད་ཚབས་ཆེ་བ་ལ་སོ་ཁྲག་སོ་སོ་བླུགས་ཟེར། འོ་དེ་ལྟ་བུ་ཞིག་གསུངས་པ་ཡིན། རྨ་ཁ་སྐྲངས་ན་ཚྭ་མར་དང་ཆུ་ཞོ་བྱུག་ལ་མཉེ་ཟེར། ད་རྒྱུད་ནང་ལ་སྐྲངས་ན་ཚྭ་མར་ཆུ་ཞོ་བྱུག་ལ་མཉེ། དེ་མ་ཐུབ་ན་ཨ་ས་བ་ཡིས་བདུག་ཟེར་གསུངས་ཡོད་པ། འོ་དེ་ལྟ་བུ་ཅིག་རེད། རླུང་བྱེར་ན་རླུང་སྨན་དང་བུ་རམ་གཏོང་ཅེས། ད་ཆུ་ཞོ་ཟེར་དུས་ཁྱི་གི་སྤུ་དེ་ཚོ་དེ་ནས་སླ་ང་ནང་ལ་དེ་ནས་སེར་ཙམ་གྱིས་བསྲེགས་པ་གི་དེ་ནས་ཐལ་བ་དེ་དེ་ནས་རྨ་ཁ་ལ་དེ་ནས་ཕར་བྱུགས་ནས་དེ་ནས་མཉེ་ཕར་འཕུ་མཉེ་འདྲ་བོ་བྱས་ནས་དེ་ནས་དེ་ལྟ་བུ་བྱེད། རླུང་བྱེར་ན་རླུང་སྨན་དང་བུ་རམ་གཏོང་ཟེར། ད་དེ་ཁྲག་མང་དུ་ཤོར་བ་འདྲ་བོ་དེ་འདྲ་བྱུང་སོང་ན་ནི་དེ་ནི་མགོ་ཡུ་འཁོར་བ་འདྲ་བོ་དང་དབུགས་སྟོད་དུ་འཚང་བ་འདྲ་བོ་དང་སྙིང་དྲག་ཏུ་གཡུག་པ་འདྲ་བོ། འོ་དེ་འདྲ་གི་རྟགས་དེ་བྱུང་ན་ནི་རླུང་བྱེར་བ་ཡིན་པས། དེ་ནི་གོང་ལ་གོང་འོག་གི་རླུང་སྨན་གྱི་རིགས་དང་བུ་རམ་གྱི་གཏོང་། འོ་དེ་ད་རླུང་སྨན་ལ་རིགས་མི་འདྲ་བ་ཐམས་ཅད་མང་པོ་ཡོད་པ། འོ་ད་རླུང་ནད་སེལ་གཉེན་པོ་འདྲ། རླུང་ནད་སེལ་སྨན་འདྲ་བོ་ཆ་མཚོན་ནས་བཤད་ན་ཤིང་ཀུན་25་འདྲ་བོ་དང་། དེ་ནས་མན་ངག་རྒྱུད་ཀྱི་ཛཱ་ཏི་14་འདྲ་བོ་དང་། དེ་ནས་ཨ་ཀར་གྱི་ཞོ་དེ་རིགས་ལ་སོགས་པ་དེ་དག་དང་གོང་ལ་གོང་འོག་གཏོང་། རླུང་སྨན་དང་བུ་རམ་གཏོང་ཅེས། ཁྲག་ངན་སེལ་བའི་ཆང་རག་གཏོང་མི་རུང་ཟེར། ཁྲག་ངན་སེལ་བའི་ཆང་ཟེར་ད་རྒྱུད་ནང་ལ་ད་ཁྲག་ངན་དེ་བཤད་ཡོང་བའི་ཆེད་དུ་དེ་ནི་ཁྲག་ལྟ་ཚ་བའི་རྗེས་སོགས་ལ་ཆང་དང་ཨ་རག་དེ་འདྲའི་རྩ་བ་ནས་གཏོང་མི་རུང་བ་དུག་ལྟར་འཛེམ་དགོས་པ་ཡིན་པར། ད་འདི་ཚོ་གཏོང་ན་ཨ་ནི། ད་ལྟ་ཁྲག་མ་བཏོན་པ་རེད། རེད་དེ་དེ་ཁྲག་ངན་དེ་འཕྲལ་དུ་ཡར་བཤད་འགྲོ་གི་རེད་དེ། དེ་ནས་དེ་ལྟ་བུ་ཅིག་ཡིན་པ་རེད། ད་གབ་ཀའི་སྐྱེ་ཟོར་སྐབས་རྩེ་མོ་ཟླ་གམ་རིང་ཐུང་ཕོན་གང་ཙམ་ཡོད་པའི་ཕྱེ་ཡི་དར་གྱིས་དཀྲིས། དེ་ནས་སྐྱིལ་ཀྲུང་དབུས་སུ་བཞག་ནས་དྲི་ཐག་བཏགས་པ་བཟླས་པས་རྣག་ཐོན་ཡོང་། ད་འདི་ཚོ་ཐམས་ཅད་དུ་མ་དེ་ཁྱེད་འབའ་ལོག་བཞག་ན་འགྲིག་ས་རེད་འོ། བྲེ་ས་ནི་རྐང་པའི་མཐེ་བོང་དང་། ད་ཁ་སང་ནི་བྲེ་ས་བྲེ་ས་ཟེར་མང་པོ་ཡོད་པ་ད། འོ་བྲེ་ས་ནི་རྐང་པའི་མཐེ་བོང་དང་མཛུབ་མོའི་བར་གྱི་གར་ཞ། འོ་ད་རྐང་པ་གི་རེད་དེ། རྐང་པའི་མཐེ་བོང་དང་མཛུབ་མོའི་བར་གྱི་གར་ཞ་དེ་ལ། ད་རྐང་པ་གི་མཐེ་བོང་དང་མཛུབ་མོ་གཉིས་ཀྱི་བར་ཞ་དེ། ད་འདི་གཉིས་ལ་གར་ཞ་ཞེས་བརྗོད་པ་ཡིན་པ་རེད་བ། འོ་འདི་གར་ཞ་ཞེས་བརྗོད་པ་ཡིན་པས། དེ་ནས་མཛུབ་མོའི་བར་གྱི་གར་ཞ་ན་ཡོད་པས་ཟེར། ད་འདི་དེ་དེར་དེ་ཡོད་པ་རེད། གར་ཞ་ན་ཡོད་པའི་བྲེ་སྦུག་རྣོན་པོའི་བུ་གར། ད་བྲེ་སྦུག་ཟེར་གྱི་དེ་དེ་ཁ་སྦོམ་པོ་དེ་འདྲའི་སོ་ལེབ་ལེབ་དེ་འདྲ་གྱི། ད་སྔོན་མ་དེ་འདྲའི་སྨན་པ་དེ་ཚོ་ལ་ཡོད་རེད་ལ། དེ་བྲེ་སྦུག་རྣོན་པོའི་བུ་ག་དམ་པ་པོ་བརྒྱུད་ནས་ཕུག་ཅིང་ཟེར། སྦུག་སློག་ཅིང་དར་སྐུད་ཡར་མར་དྲངས་ཟེར། ད་འདི་ཚོ་དེ་ཚོ་གི་དེ་ན་ཚ་ཡོད་རེད། ད་འདི་ཚོ་ཡར་མར་དྲངས་ནས་སྐུད་པ་དེ་ཡར་མར་བྱེད་དགོས་འདུག་དེ་ནས་ང་རང་ཚོ་ཚེར་མ་དེ་བཟོ་དགོས་འདུག་ན་ཚ་ཆེན་པོ་ཡོང་བ། ད་འདི་འདྲ་བོ་བྱེད་དགོས་འདུག་ཅེས་དེ་ཚོ་དེ་ཚོ་གི་ག་རེ་བཟོ་དགོས་རེད་དེ། ད་ཁོ་ནད་ཁོ་རང་བསམ་བློ་གཏོང་ན་ད་འདི་ན་ཚ་དེ་ག་གལ་གྱི་མ་རེད། དར་སྐུད་ཡར་མར་དྲངས། མཐར་ཞབས་ངོས་སུ་དོར། ཕུག་གདན་འབོ་ལྟ་བུ་ཞིག་དགོས་སོ་ཟེར། ད་འབོ་གདན་འདྲ་བོ་དེ་འདྲའི་དཔེར་ན། འབོ་གདན་ཟེར་ན་ད་ང་རང་ཚོ་ནང་ལ་དེ་ནས་འབོ་གདན་ཁ་ཤས་ཡིན་ན་གླག་སྔོན་མ་ཡིན་ན་གླག་གི་སྤུ་འདྲ་བོ་དེ་འདྲ་དང་། དེ་ནས་བྱ་གི་སྤུ་འདྲ་བོ་དང་གླག་གི་སྤུ་འདྲ་བོ་དང་། ཡང་འབོ་གདན་ཁ་ཤས་ལ་དེ་ནས་བལ་འདྲ་བོ་དེ་འདྲ་བླུགས་བཞག་པ་འདྲ་བོ་དང་། དེ་ནས་སོག་མ་ལས་བྱས་པའི་འབོལ་གདན་འདྲ་པོ་རྩྭ་འདི་འདྲ་བླུགས་ནས་འབོལ་གདན་བྱས་བཞག་པ་ད་དེ་འདྲ་ཡོད་རེད། འོ་ད་འབོལ་གདན་གཅིག་གི་ཐོག་ལ་དེ་ནད་པ་དེ་བསྡད། འོ་དེ་ནི་སྨན་པ་གིས་དེ་ནི་གྲི་ཁབ་དེ་གི་མར་ཕུག་ཕུག་ཚར་འགྲོ་དེ་ཨ་ནི་རྐང་པ་ཡར་བཀྱག་གོང་དེ་ཁབ་ཀྱི་རྩེ་དེ་མ་གི་འབོལ་གདན་གྱི་ནང་ལ་དོན་དེ་ཡོད་རེད། དེ་ནང་ལ་སྨན་པ་གིས་བཟུང་ནས་མར་འོག་དེ་ལ་དྲངས། ཨ་ནི་སྐུད་པ་དེ་ཏོག་ཙམ་གྱི་ཤེད་གཉིས་ཙམ་གྱི་བརྗེས་སོང་། ད་འདི་ཚོ་བརྗེ་སོར་འདྲ་པོ་དེ་འདྲས་ད་རེ་རེ་གཉིས་གཉིས་ཀྱིས་བྱེད་ཀྱི་ཡོད་ན་མ་གཏོགས་མཐོང་མ་མྱོང་ལ། ད་གྲི་འབུག་ཟེར་དེ་འདྲས་ཡོད་ངོ་མ་ཡོད་དོ། འོ་དེ་འདྲས་ཡོད་རེད། ད་གཤམ་ལ་མེ་བཙའ་དེ་ཡིན་པ་རེད།